མཐོང་ལམ་བཤད་པ་ལ་རྩ་བའི་ས་བཅད་བཞི། མཐོང་ལམ་གྱི་མཚན་ཉིད་བཤད་པ། དབྱེ་བ་བཤད་པ། སོ་སོའི་རང་བཞིན་ངེས་པར་བཤད་པ། སྒྲ་བཤད་བཤད་པ་དང་བཞི་ཡོད་པའི་ནང་ནས་གསུམ་པ། སོ་སོའི་རང་བཞིན་ངེས་པར་བྱ་བ་བཤད་པ། ངེས་པར་བྱ་བ་ལ་རྩ་བའི་ས་བཅད་གཉིས། མཐོང་སྤང་སྤང་བའི་ཚུལ་དང་མཐོང་ལམ་སྐྱེ་བའི་རྣམ་གཞག་བཤད་པ་གཉིས་ཡོད་པའི་ནང་ནས་མཐོང་སྤང་སྤང་བའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། སྤང་བྱའི་མཚན་ཉིད། སྤང་བྱའི་རབ་ཏུ་དབྱེ་བ། གཉེན་པོས་སྤང་བྱ་སྤོང་བའི་ཚུལ་དང་གསུམ་ཡོད་པའི་ནང་ནས། གཉིས་པ་སྤང་བྱའི་རབ་དབྱེ་བཤད་པའི་སྐབས་སུ། འོ་ན་ཀུན་བཏུས་ལས་མཐོང་སྤང་82བཤད་པ་དང་བསྡུ་བ་ལས་99ར་བཤད་པ་དང་འགལ་ལོ་ཞེ་ན། ད་འདི་འོ་ན་ཟེར་ཏེ་གོང་དུ་མཛོད་ཀྱི་ལུགས་ལ་མཐོང་སྤང་88། གཏན་ལ་དབབ་པའི་བསྡུ་བའི་ལུགས་ལ་མཐོང་སྤང་94། ཆོས་མངོན་པ་ཀུན་བཏུས་ཀྱི་ལུགས་ལ་དེ་ནས་མཐོང་སྤང་112བཤད་པ་དེ་ཚོ་ཚང་མ་ཧ་གོ་སོང་ཟེར་བ་རེད། ད་དེའི་ནང་ནས་མཛོད་དང་ཀུན་བཏུས་གཉིས་མ་འཆམ་ན་ཡང་ཁྱད་པར་ཡོད་མ་རེད། མངོན་པ་གོང་འོག་གི་ལུགས་སྲོལ་རེད་ཟེར་བ་རེད། ད་ཡིན་ན་ཡང་ཀུན་བཏུས་དང་བསྡུ་བ་གཉིས་མ་འཆམ་ན་གཉིས་ཀར་ཐེག་པ་ཆེན་པོའི་ལུགས་འདྲ་བོ་ཡིན་དུས་ཨ་ནི་འགྲིག་ས་མ་རེད་ཟེར་བ་དེ་དོགས་གཅོད་བྱས་པ་རེད། ཨ་ནི་ཆོས་མངོན་པ་ཀུན་བཏུས་ལས་མཐོང་སྤང་112བཤད་པ་དང་ཟེར་དུས་ཆོས་མངོན་པ་ཀུན་བཏུས་ནང་དུ་མཐོང་སྤང་112བཤད་འདུག་ཨ་ནི་བསྡུ་བ་ཟེར་ན་གཏན་ལ་དབབ་པའི་བསྡུ་བའི་ནང་དུ་99ཟེར་ཡི་གེ་མ་དག་པ་རེད་གསུངས་འདུག 94དགོས་རེད། དགུ་དགུ་དེ་སུབ་དགོས་རེད། རྩ་བཞི་རེད། བའོ་ཞབས་ཀྱུ་བཞི་རེད་བཞི་རེད། ཨ་ནི་94བཤད་པ། 94གསུངས་པ་དང་འགལ་ལོ་ཟེར་བ་རེད། ཨ་ནི་ད་ཀུན་བཏུས་དང་མཛོད་གཉིས་མ་མཐུན་ན་ཡང་ཁྱད་པར་ཡོད་མ་རེད། གཅིག་ནི་མངོན་པ་འོག་མའི་ལུགས་རེད། གཅིག་ནི་མངོན་པ་གོང་མའི་ལུགས་རེད་ཟེར་བ་རེད། ཡིན་ན་ཡང་བསྡུ་བ་དང་ཀུན་བཏུས་གཉིས་མ་འཆམ་ན་འགྲིག་ཡོད་མ་རེད་ཟེར་བ་རེད། གར་གཉིས་ཀར་ཡང་དེ་ནི་མངོན་པ་གོང་མའི་ལུགས་འདྲ་བོ་ཅིག་འགྲོ་དགོས་ཀྱི་ཡོད་རེད། དེའི་ནང་ནས་ཀུན་བཏུས་སུ་112བཤད། བསྡུ་བའི་ནང་ལ་94བཤད་དེ་འགྲིག་མི་འདུག་ཟེར་ནས། བྱས་ཙང་ཀུན་བཏུས་ལས་མཐོང་སྤང་112བཤད་པ་ཟེར་གསུངས་པའི་དོན་དག་རེད། ཆོས་མངོན་པ་ཀུན་བཏུས་ལས་མཐོང་སྤང་112སྟེ་112བཤད་པ་དེ་གསུངས་པ་དང་། གཏན་ལ་དབབ་པའི་བསྡུ་བའི་ནང་ལས་94བཤད་པ། 94གསུངས་པ་གཉིས་འགལ་ཟེར་འཆམ་གྱི་མི་འདུག་དེ་འགལ་བ་འདུག་འགྲིག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་སྤྲད་མཁན་ཁ་ཤས་བྱུང་འདུག་དེ་ལན་འགྲིག་མི་འདུག་ཟེར་ན་འདི་ལ་ཟེར། ད་དྲི་བ་འདི་ལ་ལན་མཁས་པ་འགའ་ཞིག་འདི་འདྲ་སྤྲད་ཀྱི་འདུག་ཟེར་བ་རེད། དེ་ནི་རིམ་པ་བཞིན་དུ། དེ་ནས་ག་སོ་རེད། མངོན་པ་ཀུན་བཏུས་ནང་ལ་མཐོང་སྤང་112བཤད། དེ་ནས་བསྡུ་བའི་ནང་ལ། བསྡུ་བའི་ནང་ལ་94བཤད་པ་རེད། འདི་ཚོ་གཉིས་རིམ་པ་བཞིན་དུ་ཀུན་བཏུས་ཀྱི་ལུགས་དེ་རྣལ་འབྱོར་སྤྱོད་པ་སྟེ་སེམས་ཙམ་པའི་ལུགས་ཡིན། བསྡུ་བའི་ལུགས་དེ་མདོ་སྡེ་པའི་ལུགས་ཡིན་ཞེས་ཟེར་གྱི་འདུག་ཟེར་བ་རེད། ད་ཁོ་སྐྱོན་གྱི་མ་རེད་ཟེར་བ་རེད། བསྡུ་བའི་ནང་ལ་94བཤད། མངོན་པ་ཀུན་བཏུས་ནང་ལ་112བཤད་ན་ཡང་འགལ་འགྲོ་གི་མ་རེད། དེ་ནི་ལུགས་ཁག་ཁག་རེད་ཟེར་བ་རེད། གྲུབ་མཐའ་ཁག་ཁག་གི་ལུགས་ཁག་ཁག་རེད་ཟེར་བ་རེད། 112ཡོད་པ་དེ་སེམས་ཙམ་པའི་ལུགས་རེད། 94ཡོད་པ་དེ་མདོ་སྡེ་པའི་ལུགས་རེད། ཨ་ནི་སྐྱོན་གྱི་མ་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། བྱས་ཙང་ཨ་ནི་ད་དྲི་བ་འདི་ལ་ལན་མཁས་པ་ཁ་ཅིག་འདི་འདྲ་ལབ་ཀྱི་འདུག་རིམ་པ་བཞིན་དུ་ཟེར་སྦྱར་དགོས་རྒྱུ་མཚན་དེ། རིམ་པ་གཉིས་བྱུང་བ་རེད་བ། 112དང་94གཉིས་རིམ་པ་བཞིན་དུ། དང་པོ་112བཤད་མཁན་གྱི་མངོན་པ་ཀུན་བཏུས་ཀྱི་ལུགས་དེ་རྣལ་འབྱོར་སྤྱོད་པ་དེ་སེམས་ཙམ་པའི་ལུགས། ཨ་ནི་94བཤད་མཁན་བསྡུ་བའི་ལུགས་དེ་མདོ་སྡེ་པའི་ལུགས་ཡིན་ཞེས་ཟེར་བ་ལན་དེ་འདྲ་སྤྲད་ཀྱི་འདུག་ཟེར་བ་རེད། ད་སྤྲད་དང་སྤྲད་ན་ལན་དེ་འགྲིག་དང་མ་འགྲིག་ཟེར་ན་དགོངས་པ་མ་ཡིན་ནོ་ཟེར་དུས། དེ་ནི་མདོ་གི་དགོངས་པ་མ་ལོན་ནས་ད་ག་སེ་ལན་སྤྲད་བཤད་རྒྱུ་རེད་ཤག་ཟེར་བ་རེད། མདོ་གི་དགོངས་པ་ལན། མདོ་གི་དགོངས་པ་ཏག་ཏག་མདོ་གི་དགོངས་པ་ཏག་ཏག་ཁོ་རང་ཧ་གོ་ཡོད་ན། ཨ་ནི་ལན་དེ་འདྲ། དྲི་བ་དེ་ལན་དེ་འདྲ་སྤྲད་ཀྱི་མ་རེད་ཟེར་བ་རེད། མདོ་གི་དགོངས་པ་ཏག་ཏག་ཁོ་རང་ཧ་གོ་ཡོད་ན། 112་དེ་སེམས་ཙམ་པའི་ལུགས། 94་དེ་མདོ་སྡེ་པའི་ལུགས་ཟེར་ལབ་གི་མ་རེད་ཟེར་བ་རེད། ཁྱེད་རང་མདོའི་དགོངས་པ་ཡག་པོ་ཧ་མ་གོ་ནས། ཨ་ནི། ཀུན་བཏུས་ནས་བཤད་པའི་112་དེ་རྣལ་འབྱོར་སྤྱོད་པ་སེམས་ཙམ་པའི་ལུགས། འདུལ་བའི་ནང་ནས་94་བཤད་རྒྱུ་དེ་མདོ་སྡེ་པའི་ལུགས་ཡིན་ཟེར་གྱི་འདུག་སྟེ། དེ་འདྲས་མ་རེད་ཟེར་བ་རེད། འདི་འདྲ་དེ་དགོངས་པ་མ་ཡིན་ནོ་ཟེར་ན། མདོ་ཁ་ཁ་གི་དགོངས་པ། མདོ་ཁ་ཁ་ཁ་གི་དགོངས་པ་ཁྱེད་རང་གིས་ཧ་མ་གོ་བའི་རྟགས་རེད་ཟེར། ཁྱེད་ཚོ་མདོའི་དགོངས་པ་མ་ལོན་པ་ཡིན་ནོ། མདོར་ན་ཁོ་གི་དྲི་བ་བཏང་དུས་འདི་ལ་རེད་བ། ཀུན་བཏུས་ནང་ལ་112་བཤད། འདུལ་བའི་ནང་ལ་94་བཤད་པ་གཉིས་འགྲིག་གི་མི་འདུག་ཟེར་བྱུང་ན། ཨ་ནི་ལན་སྤྲད་དུས་མ་འགྲིག་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཀུན་བཏུས་དེ་སེམས་ཙམ་པའི་ལུགས་རེད། འདུལ་བ་དེ་མདོ་སྡེ་པའི་ལུགས་རེད། ཨ་ནི་སྐྱོན་གང་ཡང་བྱེད་ཀྱི་མ་རེད་ཟེར་ལན་སྤྲད་པ་རེད། ལན་སྤྲད་ནས་དེ་འདྲའི་ལན་དེ་འགྲིག་དང་མ་འགྲིག་ཟེར་ལན་མ་འགྲིག་པ་རེད་ཟེར་བ་རེད། ག་རེ་ཟེར་ན། དགོངས་པ་མ་ཡིན་ན་དེ་འདྲ་དེ་མདོ་གི་དགོངས་པ་མ་རེད་ཟེར་བ་རེད། ཁྱེད་རང་གིས་མདོ་གི་དགོངས་པ་མ་ལོངས་བཞིན་དུ་ལན་དེ་འདྲ་སྤྲད་བཞག་པ་རེད་ཟེར་བ་རེད། ད་འོ་ན་ཅི་སྟེ་ཞེ་ན། འོ་ན་ཅི་སྟེ་ཞེ་ན། ད་འོ་ན་མདོའི་དགོངས་པ་ག་རེ་རེད་ཟེར་བ་རེད། མ་འགལ། ཁོ་གཉིས་མ་འགལ། ཀུན་བཏུས་དང་འདུལ་བ་གཉིས་མ་འགལ་བ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ངའི་ལན་སྤྲད་སྟངས་ནི་མ་འགྲིག་པ་ཡིན་ན་མདོ་ཡི་དགོངས་པ་ག་འདྲ་རེད། འོ་ན་ཅི་ཞེ་ན། འོ་ན་ཅི་སྟེ་ཞེ་ན། འོ་ན་མདོ་གི་དགོངས་པ་ག་རེ་རེད་དྲིས་པ་རེད། དེ་ནི་ལན་སྤྲད་དུས། རགས་པ་དང་ཕྲ་བའི་རྣམ་པར་གཞག་པ་མདོ་ཐ་དད་ཀྱི་དགོངས་པ་ཡིན་ཟེར་བ་རེད། དེ་ནས་མངོན་པ་ཀུན་བཏུས་ཀྱི་སྐབས་སུ། དེ་ནས་དེ་བཞིན་རགས་པའི་རྣམ་གཞག་གསུངས་པ་རེད། རགས་པ་དང་ཕྲ་བའི་རྣམ་པར་གཞག་པ། རྣམ་པར་གཞག་པ་ཡར་ཁྱེར་ནས་རགས་པའི་རྣམ་པར་གཞག་པ། ཕྲ་བའི་རྣམ་པར་གཞག་པ། ཨ་ནི་མངོན་པ་ཀུན་བཏུས་ཀྱི་སྐབས་སུ་རགས་པའི་རྣམ་པར་གཞག་པ་གསུངས་པ་རེད། རགས་པའི་རྣམ་པར་གཞག་པ་ཟེར་ན་རྒྱས་བཤད་བྱས་ནས་གསུངས་པའི་དོན་དག་རེད། མཐོང་སྤང་དེ་ཚོ། མཐོང་སྤང་དེ་ཚོ་རྒྱས་བཤད་བྱས་ནས་གསུངས་པ་རེད་ཟེར་བ་རེད། དེ་མདོ་གཅིག་རྒྱས་བཤད་བྱས་ན་འདི་འདྲ་ཅིག་བཤད་དགོས་རེད་ཟེར། མདོ་གཅིག་དགོངས་པ་རེད། ཕྲ་བའི་རྣམ་པར་གཞག་པ་ཟེར་འདུལ་བའི་ནང་དུ་94་ཅིག་གསུངས་པ་རེད། དེ་ནི་ཚུར་བསྡུས་ནས་བཤད་ན་འདི་འདྲ་ཅིག་བཤད་དགོས་རེད་ཟེར་ནས། ཨ་ནི་འདུལ་བའི་ནང་ལ་གསུངས་པ་རེད་ཟེར། མདོར་ན། དེ་ནི་རགས་པ་སྟེ་ཀུན་བཏུས་ལས་རགས་པའི་རྣམ་གཞག་གསུངས་པ་རེད། དེ་ནི་ཕྲ་བའི་རྣམ་པར་གཞག་པ་སྟེ་འདུལ་བའི་ནང་དུ་ཕྲ་བའི་རྣམ་གཞག་གསུངས་པ་རེད་ཟེར་བ་རེད། ད་རགས་པའི་རྣམ་གཞག་ཟེར་ན་རྒྱས་བཤད་བྱས་ནས། ཕྲ་བའི་རྣམ་གཞག་ཟེར་ན་བསྡུས་བསྡུས་བྱས་ནས། ད་ཀུན་བཏུས་དེ་རྒྱས་བཤད་བྱས་ནས་བཤད་བཞག་པ་རེད། དེ་ན་112་ཡོད་རེད་ཟེར་བ་རེད། འདུལ་བའི་ནང་དུ་ད་བསྡུས་ན་94་ནང་བསྡུས་ཀྱི་རེད་ཟེར། བསྡུས་ནས་བཤད་བཞག་པ་རེད་ཟེར་བ་རེད། ད་དེ་གཉིས་ཀར་མདོ་ཐ་དད་ཐ་དད་ཀྱི་དགོངས་པ་རེད་མ་གཏོགས། ཨ་ནི་བྱེ་བྲག་མདོ་སྡེ་པ་དང་སེམས་ཙམ་པར་སྦྱར་ཡའི་སྐད་ཆ་ཞིག་དང་མ་རེད་ཟེར། བྱས་ཙང་མདོ་ཐ་དད་ཟེར་མདོ་ཁ་ཁ་རེད། རགས་པའི་རྣམ་གཞག་གསུང་མཁན་གྱི་མདོ་གཅིག་ཡོད་རེད། ཕྲ་བའི་རྣམ་གཞག་གསུང་མཁན་གྱི་མདོ་གཅིག་ཡོད་རེད། མདོ་ཁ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 ་གི་དགོངས་པ་མ་འདྲ་བ་རེད། གཅིག་ལ་ནི་དེ་ནི་མདོ་གཅིག་ནང་ནས་རགས་པའི་རྣམ་གཞག་གསུངས་པ་རེད། མདོ་གཅིག་ལ་རགས་པའི་རྣམ་གཞག་གསུངས་པ་ནང་བཞིན་ཀུན་བཏུས་ཀྱིས་ཡང་རགས་པའི་རྣམ་གཞག་གསུངས། མདོ་གཅིག་ནང་ལ་ཕྲ་བའི་རྣམ་གཞག་གསུངས་པ་རེད། གསུངས་པ་ནང་བཞིན་འདུལ་བའི་ནང་དུ་ཕྲ་བའི་རྣམ་གཞག་གསུངས་པ་རེད་ཟེར་བ་རེད། ཨ་ནི་དེ་འདྲ་ཅིག་ལན་སྤྲད་དགོས་མ་གཏོགས་པའི། ཨ་ནི་གཅིག་མདོ་སྡེ་པ་ལ་སྦྱར་རྒྱུ་དང་གཅིག་སེམས་ཙམ་པར་སྦྱར་རྒྱུ་དེ་འདྲས་མ་རེད་ཟེར་གི་རེད། ད་གསུམ་པ་གཉེན་པོས་སྤོང་བའི་ཚུལ་ཟེར་ན། གཉེན་པོ་དེ་ཡིས་སྤང་བྱ་ག་འདྲ་བྱས་ནས་སྤོང་གི་རེད་ཟེར་དྲིས་པ་ཡིན་ན་ཟེར་བ་རེད། ད་སྤང་བྱ་མང་པོ་བཤད་ཚར་རོགས་གོང་དུ། ད་སྤང་བྱ་དེ་ཚོ་གཉེན་པོ་གིས་ག་འདྲ་བྱས་སྤང་གི་ཡོད་རེད། གཉེན་པོས་སྤང་བྱ་སྤོང་བའི་ཚུལ། ད་སྤང་བྱ་གཉེན་པོ་དེ་ཚོས་སྤང་བྱ་དེ་ག་འདྲ་བྱས་ནས་སྤོང་གི་ཡོད་རེད་ཟེར་བ་རེད། དེ་བཤད་པ་ན་ཨ་ནི་འདི་ལ་དེ་ནས་དེ་བྱུང་བ་རེད། བཤད་སྒྲོས་སྣ་ཚོགས་བྱུང་བ་རེད་འདི་སྐབས་ལ། བྱས་ཙང་ད་དྲི་བ་འདི་ལ་ལན་འདི་འདྲ། དང་པོ་ཉན་ཐོས་དག་ཟེར་ན་བྱེ་བྲག་སྨྲ་བ་རེད། ད་གསུམ་པ་གཉེན་པོས་སྤོང་བའི་ཚུལ་ནི་ཟེར་དུས་དྲི་བ་དང་མཉམ་དུ་སླེབས་པ་རེད། ཨ་ནི་གཉེན་པོ་དེ་ཚོས་སྤང་བྱ་དེ་ཚོ་ག་འདྲ་བྱས་ནས་སྤོང་གི་ཡོད་རེད་ཟེར་དྲི་བ་རེད་བ། ཨ་ནི་ལན་ལ་ཉན་ཐོས་དག་ཟེར་དང་པོ་བྱེ་བྲག་སྨྲ་བས་བཤད་དགོས་རེད། དང་པོ་བྱེ་བྲག་སྨྲ་བ་རྣམས་ཀྱིས་ཨ་ནི་མཛོད་ལ་འདི་གསུང་གི་འདུག་ཟེར་བ་རེད། འགག་པར་གྱུར་པའི་ལམ་གྱིས་ནི་ཟེར་དོན་དག་གཅིག་རེད། འགག་པར་གྱུར་པའི་ལམ་གྱིས་ནི་སྟེ། གཉེན་པོ་ད་ལྟ་བ་གི་གཉེན་པོ་ད་ལྟ་བ་གཅིག་གིས། དེའི་སྒྲིབ་པ་སྟེ། སྤང་བྱ་ད་ལྟ་བ་དེ་ཚོ་རབ་ཏུ་སྤོང་ཟེར་སྤོང་གི་ཡོད་རེད་གསུངས་པ་རེད་ཟེར། གཉེན་པོ་ཡང་ད་ལྟ་བ། སྤང་བྱ་ཡང་ད་ལྟ་བ། གཉེན་པོ་ད་ལྟ་བ་གིས་སྤང་བྱ་ད་ལྟ་བ་དེ་ཚོ་སྤོང་གི་རེད་གསུངས་པ་རེད་ཟེར། བྱས་ཙང་འགག་པར་གྱུར་པའི་ལམ་གྱིས་ཏེ། དེ་ནས་གཉེན་པོ་ད་ལྟ་བ་ཡིན་མཁན་དེ་ཚོས། དེའི་སྒྲིབ་པ་སྟེ། དེ་ནས་སྤང་བྱ་ད་ལྟ་བ་ཡིན་མཁན་དེ་ཚོ་རབ་ཏུ་སྤོང་ཟེར་སྤང་གི་རེད་ཟེར་ནས་དེ་ནས་གསུང་གི་འདུག་ཟེར་བ་རེད། ཞེས་འགག་པར་གྱུར་པའི་ལམ་གྱིས་ཏེ། གཉེན་པོ་ད་ལྟ་བས་རང་རང་གི་སྤང་བྱ་ད་ལྟ་བ་རྣམས་སྤོང་བ་ཡིན་ཞེས་དེ་ནས་བྱེ་བྲག་སྨྲ་བ་རྣམས་འདོད་ལ་ཟེར་བ་རེད། དེ་ནས་ཐེག་པ་ཐུན་མོང་བ་དེ་ཉིད་ཟེར་ན་ད་ཐེག་པ་ཐུན་མོང་བ་དེ་ཚོ་ཡོངས་གྲགས་ལ། ཐེག་ཆེན་ཐེག་དམན་གཉིས་ཀ་ཡོངས་གྲགས་ཀྱི་ཐེག་པ་ཐུན་མོང་བ་ཟེར་ན་ཐེག་པ་ཐུན་མོང་བ་ཟེར་ན་ཐེག་ཆེན་ཐེག་དམན་གཉིས་ཀ་ཐུན་མོང་དུ་ཁས་ལེན་ཐུན་མོང་དུ་བཤད་ལྟར་བྱས་པ་ཡིན་ན་ཟེར་བ་རེད། དེ་ཉིད་འདོན་པར་འགྱུར་ཟེར་ན། དེ་ཉིད་འདོན་པར་འགྱུར་ཟེར་ན། མངོན་པ་མཛོད་ཀྱི་ཚིག་དེ་ཁ་བསྒྱུར་བཞག་པ་རེད་ཟེར་བ་རེད། དེ་ནས་དཔེར་ན་འགག་པར་གྱུར་པའི་ལམ་གྱིས་ནི་ཟེར་དུས། སྐྱེ་བར་གྱུར་པའི་ལམ་གྱིས་ནི་དེའི་སྒྲིབ་པ་ཚིག་ཁ་བསྒྱུར་བཞག་པ་རེད། བྱས་ཙང་ཐེག་པ་ཐུན་མོང་བ་སྟེ། ཨ་ནི་ཐེག་ཆེན་དང་ཐེག་དམན་ཚང་མ་གི་ཁ་གཅིག་གྲགས་བྱས་ནས་ཡོངས་གྲགས་བཤད་སྟངས་ལྟར་བྱས་པ་ཡིན་ན། དེ་ཉིད་འདོན་པར་འགྱུར་ཟེར་ན། མཛོད་ཀྱི་ཚིག་དེ་ཚོ་ཁ་བསྒྱུར་ནས་ཨ་ནི་བཤད་དགོས་རེད་ཟེར། ཁ་བསྒྱུར་ནས་བཤད་ན་ག་འདྲ་འགྱུར་བ་རེད་ཟེར་ན། མཛོད་ནང་ན་འགག་པར་གྱུར་པའི་ལམ་གྱིས་ནི་དེའི་སྒྲིབ་པ་རབ་ཏུ་སྤོང་ཟེར་ཡོད་པ་ཡིན་དུས་ད་ཁ་བསྒྱུར་དུས། སྐྱེ་བར་གྱུར་པའི་ལམ་གྱིས་ནི་དེའི་སྒྲིབ་པ་རབ་ཏུ་སྤོང་ཟེར་ལབ་དགོས་རེད་ཟེར་བ་རེད། མདོར་ན་ཐེག་པ་ཐུན་མོང་བ་སྟེ། ཐེག་ཆེན་དང་ཐེག་དམན་དེ་ཚོས་ཡོངས་གྲགས་ཁ་གཅིག་གཅིག་མཐུན་བྱས་ནས་བཤད་ཀྱི་སྐད་ཆ་དེ་ཚོ་ཆ་བཞག་པ་ཡིན་ན། དེ་ནི་དེ་ཉིད་འདོན་པ་སྟེ། དེ་ནི་མཛོད་ཀྱི་ཚིག་དེ་ཁ་བསྒྱུར་ནས་ཁ་ཕར་བསྒྱུར་ནས་ཨ་ནི་བཤད་དགོས་རེད་ཟེར་བ་རེད། ད་ཁ་བསྒྱུར་སྟངས་ག་འདྲ་རེད་ཟེར་ན་དེ་ནི་འགག་པར་གྱུར་པའི་ལམ་གྱིས་ནི་ཟེར་ཚབ་ལ་སྐྱེ་བར་གྱུར་པའི་ལམ་གྱིས་ནི་ཟེར་ལབ་བྱས། དེའི་སྒྲིབ་པ་རབ་ཏུ་སྤོང་ཟེར་རང་འཇགས་བཞག་མདོར་ན། སྐྱེ་བར་གྱུར་པའི་ལམ་གྱིས་ནི་ཟེར་ན། གཉེན་པོ་མ་འོངས་པས་ཟེར་བ་རེད། སྐྱེ་བར་གྱུར་པའི་ལམ་གྱིས་ནི་སྟེ། གཉེན་པོ་མ་འོངས་པ་གཅིག་གིས་དེའི་སྒྲིབ་པ་སྟེ། སྤང་བྱ་ད་ལྟ་བ་དེ་ཚོ་རབ་ཏུ་སྤོང་ཟེར་སྤང་གི་རེད། སྤང་གི་རེད་ཅེས་ལབ་ཀྱི་འདུག་ཟེར་བ་རེད། ཞེས་གཉེན་པོ་སྐྱེ་འགྱུར་གྱི་ལམ་གྱིས་ཏེ། མ་འོངས་པའི་གཉེན་པོ་གཅིག་གིས་སྤང་བྱ་ད་ལྟ་བ་རྣམས་སྤོང་བར་འདོད་དོ་ཟེར་བ་རེད། ད་དེ་གི་གཞི་དུས་ཚོད་ཀྱི་ཐོག་ནས་བཤད་སོང་བ་རེད། ད་དྲི་བ་བཏང་དུས་གང་ལ། གཉེན་པོ་དེ་ཚོས་སྤང་བྱ་དེ་ཚོ་ག་འདྲ་བྱས་ནས་སྤོང་གི་རེད་ཟེར་དྲི་བ་རེད་བ། ཨ་ནི་བྱེ་བྲག་སྨྲ་བའི་ལན་སྤྲོད་དུས་གཉེན་པོ་ད་ལྟ་བ་གིས་སྤང་བྱ་ད་ལྟ་བ་སྤང་གི་རེད་ཟེར་བ་རེད། དེ་ནི་ནམ་རྒྱུན་ཐེག་ཆེན་ཐེག་དམན་ཡོངས་གྲགས་ཀྱི་སྐད་ཆ་ལྟར་བཤད་པ་ཡིན་ན། གཉེན་པོ་མ་འོངས་པ་གཅིག་གིས་སྤང་བྱ་ད་ལྟ་བ་དེ་ཚོ་སྤང་གི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་ད་ནི་ད་དབུ་མ་པའི་ལུགས་ག་འདྲ་རེད་ཟེར། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་སྟེ། དབུ་མ་པ་རྣམས་ཀྱི་ཨ་ནི་ལུགས་ལྟར་བྱས་པ་ཡིན་ན་འདི་འདྲ་རེད་ཟེར་བ་རེད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཟེར་ན་དབུ་མ་པ་ཟེར་བ་རེད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་སྟེ་དབུ་མ་པ་རྣམས་ཀྱི་བཤད་སྟངས་ལྟར་བྱས་ན་ཨ་ནི་འདི་འདྲ་བྱེད་དགོས་རེད་ཟེར་བ་རེད། ད་འདིའི་སྐོར་ལ་འགྲེལ་པ་བརྒྱབ་དུས་འདུག་སེ་འགྲོ་ན་སྟབས་བདེ་འདུག་བསམ་གྱི་འདུག་དོན་དམ་པར་ན་སྤང་བྱ་དང་གཉེན་པོ་མ་གྲུབ་པས་སྐྱེ་འགག་གཉིས་ཀ་མི་འཐད་དེ་ཟེར་ལབ། ཨ་ནི་དེའི་མཇུག་ལ་ཀུན་རྫོབ་ཏུ་ཡང་བརྟགས་ན་གཉེན་པོས་སྤང་བྱ་སྤོང་བར་མི་འཐད། སྤང་བྱ་ཡོད་ན་གཉེན་པོ་མེད་ལ། གཉེན་པོ་སྐྱེས་པ་ན་སྤང་བྱ་འགག་སྤང་བྱ་འགགས་པས་དུས་མི་མཉམ་པར་འཕྲད་པ་མེད་པའི་ཕྱིར་རོ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱེད་པ་ཡོད་མ་ཡིན། ཡང་དག་ཉིད་ལ་ཡང་དག་ཉིད། ཡང་དག་མཐོང་ན་རྣམ་པར་གྲོལ། ཞེས་བྱ་བ་དང་། སྤྱོད་འཇུག་ལས། དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་བྱས་ཤོར་ཞེས་གསུངས་པ་ལྟར་རོ་ལབ་ན། མཉམ་དུ་བྱས་ནས་འགྲོ་གི་འདུག་དེ་མ་གཏོགས་འདི་འདྲ་པོ་སླེབས་འགྲོ་བྱེད་ཀྱི་འདུག་དེ་ལ། ད་དེ་ཚོ་འགྲེལ་ཁག་པོ་འདྲ་པོ་ཆགས་འགྲོ་གི་འདུག་ཨ། བྱས་གང་ལྟར་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནས་ཏེ། དབུ་མ་པ་རྣམས་ཀྱི་བཤད་སྒྲོས་ལྟར་བྱས་པ་ཡིན་ན་ཟེར་བ་རེད། དོན་དམ་པར་ན་སྤང་བྱ་དང་སྐྱེ་འགག་གཉིས་ཀ་མ་གྲུབ་པས་ཏེ། རིགས་པས་བཙལ་ན། སྤང་བྱ་གཉེན་པོ་ཁོ་རང་རྙེད་ཀྱི་མ་རེད་ཟེར་བ་རེད། ད་རིགས་པས་བཙལ་ན་སྤང་བྱ་དང་གཉེན་པོ་རྙེད་ཀྱི་མེད་པ་ཡིན་ན་སྐྱེ་འགག་གཉིས་ཀ་མི་འཐད་ཟེར་ན། དེ་ནི་སྐྱེ་འགག་གཉིས་ཀ་མི་འཐད་དེ། གཉེན་པོ་ཚུར་སྐྱེས་པ་དང་སྤང་བྱ་ཕར་འགག་པ་ཟེར་བའི་སྐད་ཆ་དེ་ཡང་ཡོད་མ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། ཀུན་རྫོབ་ཏུ་ཡང་བརྟགས་ན་སྟེ། དབུ་མའི་རིགས་པས་བཙལ་བའི་སྐབས་སུ། དེ་ནས་གཉེན་པོས་སྤང་བྱ་སྤོང་བར་མི་འཐད་ཟེར་ན། གཉེན་པོ་གིས་སྤང་བྱ་སྤོང་བ་ཁོ་རང་དེ་ནས་འགྲིག་གི་ཡོད་མ་རེད་ཟེར་བ་རེད། མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་དབུ་མའི་རིགས་པས་བཙལ་ཡོང་དུས་ག་ལ། གལ་སྲིད་བརྟག་པ་མཐའ་བཟུང་དུ་སྤང་བྱ་ཡོད་པའི་གནས་ག་རེ་ཟེར་ན་དེ་རེད། ད་འདི་འདྲ་བྱས་ནས། དང་པོ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་ཟེར་མཚམས་གཅིག་བཅད། དེ་ནས་དོན་དམ་པར་ནི་སྤང་བྱ་དང་གཉེན་པོ་གཉིས་ཀ་མ་གྲུབ་པས་ཟེར་མཚམས་གཅིག་བཅད། སྐྱེ་འགག་གཉིས་ཀ་མི་འཐད་དེ་ཟེར་མཚམས་བཅད། ཡང་ན་ཁ་ཐུག་འགྲོ་ན་ཡང་འགྲིག་ས་རེད། ཁ་ཐུག་འགྲོ་ནས་དེ་རེད། སྟབས་བདེ་ས་རེད་ཡ། ད་ད་གིན་ནང་བཞིན་མ་བྱས་པ་ཅིག་ཁ་ཐུག་འགྲོ་ན། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་ཟེར་ན་མཚམས་གཅིག་བཅད། དོན་དམ་པར་ན་སྤང་བྱ་དང་གཉེན་པོ་གཉིས་ཀ་མ་གྲུབ་པས་སྐྱེ་འགག་གཉིས་ཀ་མི་འཐད་དེ། འདི་ལ་བསལ་བྱའང་ཅི་ཡང་མེད་ཟེར་ན་ཁ་ཐུག་འགྲོ་ན་ཡང་འགྲིག་གི་ཡོད་རེད། ཨ་ནི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་སྟེ། དབུ་མ་པ་རྣམས་ཀྱིས་ཨ་ནི་བཤད་སྒྲོས་ལྟར་བྱས་པ་ཡིན་ན། དོན་དམ་པར་ན་སྤང་བྱ་དང་གཉེན་པོ་གཉིས་ཀ་མ་གྲུབ་པས་ཏེ། དེ་ནས་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་ཟེར་བ་རེད། འཕགས་པ་མཉམ་གཞག་གི་ཡེ་ཤེས་ཡུལ་ལ་སྤང་བྱ་དང་གཉེན་པོ་ཁོ་རང་མ་གྲུབ་པ་རེད། ག་རེ་ཟེར་ན་སྤྲོས་བྲལ་རེད་བ། དེ་ནས་དོན་དམ་པར་ན་སྤང་བྱ་དང་གཉེན་པོ་མ་གྲུབ་པས་ཏེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ། འཕགས་པའི་མཉམ་གཞག་གི་ཡུལ་དེ་སྤྲོས་བྲལ་ཡིན་དུས་ག་ལ། སྤང་བྱ་དང་གཉེན་པོ་ཁོ་རང་མ་གྲུབ་པ་རེད། སྤང་བྱ་དང་གཉེན་པོ་ཁོ་རང་མ་གྲུབ་ན་སྐྱེ་འགག་མི་འཐད་ཟེར། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ་སྤང་བྱ་ཕར་འགག་པ། གཉེན་པོ་ཚུར་སྐྱེ་བ་ཁོ་རང་ཡོང་མི་སྲིད་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཨ་ནི་མདོ་ལས། འདི་ལ་བསལ་བྱའང་ཅི་ཡང་མེད་ཟེར། འདི་ལ་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་ཟེར་བ་རེད། བསལ་བྱ་ཅི་ཡང་མེད་ཟེར་ན། བསལ་བྱ་ཟེར་ན་སྤང་བྱ་རེད། སྤང་བྱ་དེ་ནས་རྣམ་རྟོག་ལྟ་བུ་ཕར་འགག་པ་ཡང་ཅི་ཡང་སྟེ་གང་ཡང་མེད་ཟེར་བ་རེད། དེ་ནས་བཞག་པར་བྱ་བ་ཟེར་ན་གཉེན་པོ་རེད། ཨ་ནི་གཉེན་པོ་ཚུར་སྐྱེ་བ་ལྟ་བུ་ཡང་གང་ཡང་ཡོད་པ་མ་ཡིན་ཟེར་བ། བྱས་ཙང་འདི་རེད་བ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་ཟེར་གཅིག་བཤད། དོན་དམ་པར་ན་སྤང་བྱ་དང་གཉེན་པོ་གཉིས་ཀ་མ་གྲུབ་པས་ཟེར་ཚར་གཅིག་བཤད། སྐྱེ་འགག་གཉིས་ཀ་མི་འཐད་ཟེར་ནས། ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ཟེར་དུས། དབུ་མ་པ་རྣམས་ཀྱི་ལུགས་ལྟར་ན། དོན་དམ་པར་ན་སྤང་བྱ་དང་གཉེན་པོ་གཉིས་ཀ་མ་གྲུབ་པས་ཏེ། འཕགས་པའི་མཉམ་གཞག་གི་ཡུལ་ལ། སྤང་བྱ་དང་གཉེན་པོ་ཁོ་རང་དང་པོ་མ་གྲུབ་པ་ཡིན་དུས། སྐྱེ་འགག་གཉིས་ཀ་མི་འཐད་དེ། དེ་ནི་སྤང་བྱ་རྣམ་རྟོག་ལྟ་བུ་ཕར་འགག་པ་མི་སྲིད། གཉེན་པོ་ཡེ་ཤེས་ཚུར་སྐྱེ་བ་ལྟ་བུ་གང་ཡང་ཡོད་མ་རེད་ཟེར་བ། དེ་འདྲ་ཡིན་པ་ཡང་སངས་རྒྱས་ཀྱི་མདོ་ལས། འདི་ལ་སྟེ་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དུ། བསལ་བྱ་སྟེ་སྤང་བྱ་རྣམ་རྟོག་ལྟ་བུ་ཕར་འགག་པ་ཅི་ཡང་མེད། བཞག་པར་བྱ་བ་སྟེ་གཉེན་པོ་ཡེ་ཤེས་ཚུར་སྐྱེ་བ་ལྟ་བུ་གང་ཡང་ཡོད་པ་མ་ཡིན་ཟེར་བ། དེ་ཡིན་དུས་ག་ལ་དེ་ནས་སྟོང་ཉིད་ཡང་ན་ལྟ་བ་སྒོམ་སྟངས་འདྲ་པོ་ག་འདྲ་སྒོམ་དགོས་རེད་ཟེར་ན། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་པའི་གནས་ལུགས་ལ་ཡང་དག་པར་ལྟ་དགོས་ཀྱི་རེད་ཟེར་བ་རེད། ཡང་དག་པའི་གནས་ལུགས་ཉིད་ལ་ཡང་དག་པར་ལྟ་ན་ཡང་དག་མཐོང་ཟེར་ན་གནས་ལུགས་མཐོང་ཡོང་གི་རེད་ཟེར་བ་རེད། གནས་ལུགས་མཐོང་སོང་ན་རྣམ་པར་གྲོལ་ཟེར་ན་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། ཅེས་བྱས་པའི་སྐབས་སུ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་སྤང་གཉེན་མ་གྲུབ་པར་གསུངས་པ་རེད་ཞེས་བྱ་བ་དང་། ཡང་སྤྱོད་འཇུག་ལས་འདི་གསུངས་པ། དེ་ལྟར་སྟོང་པའི་དངོས་རྣམས་ལ་སྟེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལ། དེ་ནས་ཐོབ་པ་ཅི་ཡོད་ཟེར། གཉེན་པོ་ཡེ་ཤེས་ལྟ་བུ་ཚུར་སྐྱེ་བ་ཡང་ཡོད་མ་རེད། ཤོར་ཅི་ཡོད་ཟེར་ན། སྤང་བྱ་རྣམ་རྟོག་ཏུ་ཕར་སྤངས་པ་ལྟ་བུ་ཡང་ཅི་ཡོད་དེ་གང་ཡང་ཡོད་མ་རེད་ཟེར་བ་རེད། ཐོབ་ཤོར་བྱས་ཙང་དེ་ལྟར་སྟོང་པའི་དངོས་རྣམས་ལ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ། དེ་ནས་སྤང་གཉེན་ཁོ་རང་མ་གྲུབ་པ་ཡིན་དུས། ཐོབ་པ་ཅི་ཡོད། གཉེན་པོ་ཡེ་ཤེས་ཚུར་སྐྱེ་བ་གང་ཡོད་དེ་མེད། ཤོར་ཅི་ཡོད་ཟེར། སྤང་བྱ་རྣམ་རྟོག་ལྟ་བུ་ཕར་འགག་པ་ཅི་ཡོད་དེ་དེ་ཡང་མེད་ཟེར་བ་རེད། ད་འདི་གི་དོན་དམ་དུ་དེ་ནས་ སྤང་གཉེན་ཁོ་རང་མ་གྲུབ་ཏུ་གཉེན་པོ་སྐྱེ་བ་སྤང་བྱ་འགག་པ་དེ་འདྲ་མི་སྲིད་ཅེས་གསུངས་པ་ལྟར་རོ་ཟེར་ཏེ་དོན་དམ་གྱི་སྐད་ཆ་རེད། ད་ཀུན་རྫོབ་ཏུ་ཡང་ཟེར་ཀུན་རྫོབ་ལ་ཆ་བཞག་པ་ཡིན་ན་ཨ་ནི་དབུ་མའི་རིགས་པས་བཙལ་མ་བཙལ་སྐབས་གཉིས་ཡོད་རེད་ཟེར་བ་རེད། དབུ་མའི་རིགས་པས་བཙལ་ན་ད་དེ་དོན་དམ་སྐད་ཆ་རེད་བ། ང་ཚོ་ནམ་རྒྱུན་དབུ་མ་པ་ལ་དོན་དམ་དང་ཀུན་རྫོབ་གཉིས་ཡོད་རེད། ཨ་ནི་དོན་དམ་ལ་འདི་རེད་ཟེར། ད་ཀུན་རྫོབ་ཏུ་དབུ་མའི་རིགས་པས་བཙལ་གྱི་དབུ་མའི་རིགས་པས་བཙལ་ན་ནི་དེ་ནི་སྤང་གཉེན་སྐད་ཆ་བཤད་ས་ཡོད་མ་རེད། དབུ་མའི་རིགས་པས་མ་བཙལ་ན་གཉེན་པོས་སྤང་བྱ་སྤངས་པ་ལྟ་བུ་ཡོད་རེད་ཟེར་བ་རེད། དེ་ནི་ཀུན་རྫོབ་ཏུ་ཡང་དབུ་མའི་རིགས་པས་བཙལ་བའི་སྐབས་དང་། ཡང་སྒྲ་དེ་གི་འདིར་ཡང་སྒྲ་དེ་གི་དོན་དམ་དུ་སྤང་གཉེན་མ་གྲུབ་ཏུ་གཉེན་པོ་སྐྱེ་བ་སྤང་བྱ་འགག་པ་མི་སྲིད་པར་བཤད་པ་ནང་བཞིན་ཀུན་རྫོབ་ཏུ་ཡང་ཀུན་རྫོབ་ཏུ་གཉིས་ཡོད་རེད། རིགས་པས་བཙལ་བའི་སྐབས་དང་མ་བཙལ་བའི་སྐབས། ཨ་ནི་རིགས་པས་བཙལ་ན་དོན་དམ་དུ་མ་བཙལ་ཀུན་རྫོབ་ཏུ་ཡང་སྤང་གཉེན་གྱི་རྣམ་གཞག་ཡོང་གི་མ་རེད་ཟེར་བ་རེད། དེ་བྱས་ཙང་འདི་ལ་འདི་ད་ལྟ་འདི་གོང་དུ་དོན་དམ་གྱི་སྐད་ཆ་རེད་བ། དེ་ནས་དེ་གི་མཚམས་བཅད་སྟངས་འདྲ་བོ་དེ་ད་ང་ཚོ་བདེན་པ་གཉིས་ཡོད་རེད་བ། དོན་དམ་དུ་དེ་ནས་སྤང་གཉེན་མ་གྲུབ་ཏུ་གཉེན་པོ་སྐྱེ་བ་སྤང་བྱ་འགག་པ་ཡོད་མ་རེད་ཟེར་ཐག་བཅད་པ་རེད། ད་ཀུན་རྫོབ་ལ་གཉིས་ཡོད་རེད་ཟེར། བརྟག་དཔྱད་བྱེད་པའི་སྐབས་གཅིག་དང་བརྟག་དཔྱད་མ་བྱེད་པའི་སྐབས། བརྟག་དཔྱད་བྱེད་པའི་སྐབས་སུ་དོན་དམ་ནང་བཞིན་ཡང་སྤང་གཉེན་ཡོད་མ་རེད་ཟེར་བ་རེད། བརྟག་དཔྱད་མ་བྱས་ན་སྤང་གཉེན་ཡོད་རེད་ཟེར་བ་རེད། ད་མཚམས་བཅད་སྟངས་འདུག་ས་རེད། བྱས་ཙང་དེ་ཡང་བསྐྱར་ཞུས་ན་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་དོན་དམ་པར་ན་ཟེར། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་སྟེ། དེ་ནས་དབུ་མ་པ་རྣམས་ཀྱི་ལུགས་ལྟར་ན། དོན་དམ་པར་སྤང་བྱ་དང་གཉེན་པོ་མ་གྲུབ་པས་ཏེ། འཕགས་པའི་མཉམ་གཞག་ཡུལ་ལ་དང་པོ་སྤང་གཉེན་ཁོ་རང་རྩ་བ་ནས་མ་གྲུབ་པ་རེད་ཟེར་བ་རེད། དང་པོ་སྤང་གཉེན་ཁོ་རང་རྩ་བ་ནས་མ་གྲུབ་དུས་སྐྱེ་འགག་གཉིས་ཀ་མི་འཐད་དེ། སྤང་བྱ་ཕར་འགག་པ་གཉེན་པོ་ཡེ་ཤེས་ཚུར་སྐྱེ་བ་དེ་འདྲ་ཡང་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། དེ་རེད་ད། དེའི་གི་ཆ་ཚང་ཅིག་བཤད་པ་རེད། ག་རེ་ཟེར་ན་སྐྱེ་འགག་མི་འཐད་ཟེར་ན་སྒྲུབ་ཆོས་རེད། དོན་དམ་པར་ན་དེ་ནས་ག་སོ་རེད། དོན་དམ་པར་ན་ཟེར་དུས་ཆོས་ཅན་རེད། སྤང་བྱ་དང་གཉེན་པོ་གཉིས་མ་གྲུབ་པས་ཟེར་རྟགས་རེད། དེ་ནས་བཤད་པ་རེད། ད་དེའི་རྒྱབ་ལྗོངས་དེ་ལ་མདོ་ལས། འདི་ལ་བསལ་བྱ་ཅི་ཡང་མེད་ཟེར། འདི་ལ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ། བསལ་བྱ་ཅི་ཡང་མེད་དེ། སྤང་བྱ་རྣམ་རྟོག་ལྟ་བུ་ཕར་འགག་པ་ཡང་ཡོད་མ་རེད། དེ་ནས་བཞག་པར་བྱ་བ་སྟེ་གཉེན་པོ་ཡེ་ཤེས་ཚུར་སྐྱེ་བ་ལྟ་བུ་ཡང་གང་ཡང་ཡོད་མ་ཡིན། རྒྱུ་མཚན་ག་རེ་ཡིན་ཟེར་དུས་རྒྱུ་མཚན་ག་རེ་ཟེར་ན་སྤང་གཉེན་ཁོ་རང་མ་གྲུབ་པ་རེད། ད་ལྟ་བ་སྒོམ་སྟངས་འདྲ་བོ་དེ་ཡང་དག་པའི་གནས་ལུགས་ཉིད་ལ་ཡང་དག་པར་བལྟ་ནས་སྒོམ་དགོས་ཀྱི་ཡོད་རེད། ཡང་དག་པའི་གནས་ལུགས་ཡང་དག་པར་བལྟ་ནས་སྒོམ་ན། ཟེར་ད་ཡང་དག་ཉིད་ལ་ཡང་དག་ལྟ་ཟེར། ཡུལ་ཅིར་ཡང་མ་གྲུབ་པ་ལ་བློ་ཡིས་ཅིར་ཡང་མ་འཛིན་པའི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད། དེར་སྒོམ་ན་གནས་ལུགས་མཐོང་ཡོང་གི་རེད། གནས་ལུགས་ཡང་དག་མཐོང་ན་རྣམ་པར་གྲོལ་ཟེར་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ལྟ་བུ་ཐོབ་ཡོང་གི་རེད་ཟེར། ད་མདོར་ན་འདིའི་སྐབས་སུ་དོན་དམ་དུ་སྤང་གཉེན་ཁོ་རང་མ་གྲུབ་ཞེས་པ་རེད། དེ་ནས་སྤྱོད་འཇུག་ལས། དེ་ལྟར་སྟོང་པའི་དངོས་རྣམས་ལ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ། དེ་ནས་སྤྲོས་བྲལ་ཡིན་དུས་གང་ལ་སྤང་གཉེན་ཁོ་རང་མ་གྲུབ་པ་རེད། སྤང་གཉེན་མ་གྲུབ་ཚར་དུས་ཐོབ་པ་ཅི་ཡོད་ཟེར་ན་གཉེན་པོ་ཡེ་ཤེས་ཚུར་སྐྱེ་བ་གང་ཡོད་དེ་མེད། ཤོར་ཅི་ཡོད་དེ་སྤང་བྱ་རྣམ་རྟོག་ཏུ་ཕར་འགག་པ་གང་ཡོད་དེ་དེའང་མེད། ཨ་ནི་དོན་དམ་དུ་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་ཡིན་དུས་སྤང་གཉེན་ཁོ་རང་སྤྲོས་པ་དང་བྲལ་བ་ཡིན་ཅེས་གསུངས་པ་ལྟར་རོ་ཟེར། ད་དོན་དམ་གྱི་ད་ཀུན་རྫོབ་ལ་ག་འདྲ་རེད་ཟེར། ཀུན་རྫོབ་ཏུ་དེ་ནས་རིགས་པས་དཔྱད་པའི་སྐབས་དང་རིགས་པས་མ་དཔྱད་པའི་སྐབས་གཉིས་ཡོད་རེད་ཟེར་བ་རེད། དེ་འདྲའི་སྐབས་སུ་ཀུན་རྫོབ་ཏུ་ཡང་རིགས་པས་དཔྱད། ཀུན་རྫོབ་ཏུ་ཡང་རིགས་པས་བརྟག་རིགས་པས་རྩད་གཅོད་བྱས་པ་ཡིན་ན་དོན་དམ་ནང་བཞིན་སྤང་གཉེན་མེད་དུས་ཨ་ནི་སྤང་བྱ་འགག་པ་གཉེན་པོ་སྐྱེ་བ་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་ཀུན་རྫོབ་ཏུ་ཡང་ཡང་སྒྲ་དེ་དོན་དམ་དུ་མ་ཟད་ཀུན་རྫོབ་ཏུ་ཡང་རིགས་པས་བརྟག་རིགས་པས་བཙལ་རིགས་པས་དཔྱད་པ་ཡིན་ན། དེ་ནི་གཉེན་པོས་སྤང་བྱ་སྤོང་བར་མི་འཐད་ཟེར་ན། གཉེན་པོ་ཡེ་ཤེས་ཀྱིས་སྤང་བྱ་རྣམ་རྟོག་ལྟ་བུ་ཕར་སྤོང་བ་རྣམ་གཞག་ཅིག་རྩ་རང་ནས་མི་འགྲིག་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ། སྤང་བྱ་ད་རིགས་པས་བཙལ་ཡོང་དུས་སྐབས་ལ་སྤང་བྱ་ཡོད་པའི་གནས་སྐབས་ན། གཉེན་པོ་དེ་ནི་ཡེ་ཤེས་མི་སྐྱེ། གཉེན་པོ་ཡེ་ཤེས་སྐྱེ་བའི་གནས་སྐབས་ན་སྤང་བྱ་འགག་ཚར་བས། སྤང་བྱ་འགག་ཚར་བ། སྤང་བྱ་སྤངས་ཚར་བ་ཡིན་ཙང་། སྤང་བྱ་དང་གཉེན་པོ་གཉིས་དུས་མི་མཉམ། དེ་ནི་དུས་གཅིག་པ་ཆགས་ཀྱི་མ་རེད་ཟེར། སྤང་བྱ་ཡི་དུས་མི་མཉམ་ན། སྤང་བྱ་དང་གཉེན་པོ་གཉིས་འཕྲད་པ་མེད། ཕར་ཚུར་འཕྲད་ཡོད་མ་རེད། མ་འཕྲད་ན། གཅིག་གིས་གཅིག་སྤོང་ཟེར་བའི་རྣམ་གཞག་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་ག་རེ་བཤད་པ་རེད་ཟེར་དུས། དོན་དམ་དུ་སྤང་གཉེན་མ་གྲུབ་ཏུ་གཉེན་པོ་སྐྱེ་ཡི་སྤང་བྱ་འགག་རྣམ་གཞག་མེད། ཀུན་རྫོབ་ཏུ་ཡང་དབུ་མའི་རིགས་པས་བཙལ་ན། སྤང་གཉེན་མ་གྲུབ་ཏུ་སྤང་བྱ་འགག་ཡེ་ཤེས་སྐྱེ་དེ་འདྲའི་སྐད་ཆ་ཡོད་མ་རེད་ཟེར་བ་རེད། ད་མ་བརྟགས་མ་དཔྱད་པའི་སྐབས་མ་དག་པའི་བློ་ངོར་ཟེར། ད་དབུ་མའི་རིགས་པའི་རྩད་གཅོད་བཏང་ནས། དབུ་མའི་རིགས་པའི་རྩད་གཅོད་རྩ་ནས་མ་བཏང་བར་མ་བརྟགས་མ་དཔྱད་པའི་བློ་ངོ་ལ་ཟེར་བ་རེད། མ་དག་པའི་བློ་ངོར་དབུ་མའི་རིགས་པའི་རྩད་གཅོད་མ་བཏང་ན། དེ་ནས་མ་དག་པའི་ངོར་ཟེར། ད་དབུ་མའི་རིགས་པའི་རྩད་གཅོད་མ་བཏང་ན། དེ་ནས་འཕགས་པའི་ཡེ་ཤེས་སྐྱེས་པ་ཉིད་ལ་སྤང་བྱ་སྤངས་ཞེས་པའི་ཐ་སྙད་མིང་འདོགས་ཀྱི་རེད་ཟེར། ད་དུས་མཉམ་རེད། སྤང་བྱ། གཉེན་པོ་སྐྱེས་པ་དང་སྤང་བྱ་འགག་པ་དུས་མཉམ་རེད་རྒྱུ་རེད། དེ་ལ་གཉེན་པོའི་ཡེ་ཤེས་ཀྱིས་སྤང་བྱ་སྤངས་ཟེར་བའི་ཐ་སྙད་དང་། དཔེར་ན་ང་ཚོ་དེ་སྲང་གི་མདའ་གཡས་གཡོན་ནང་བཞིན་རེད་ཟེར་བ་རེད། སྲང་གི་མདའ་དེ་གཡས་མཐོ་འགྲོ་དུས་གཡོན་དམའ་འགྲོ་གི་ཡོད་རེད། དུས་གཅིག་སྟེང་དུ། ཡང་གཡོན་དམའ་འགྲོ་དུས་སྒང་ལ་གཡས་མཐོ་ཡོང་གི་རེད། སྲང་མཐོང་ཡོད་རེད་བ། སྲང་ཟེར་ཅ་ལག་ལྗིད་ཁོག་བཀྱག་ཡས་དེ། ཅ་ལག་ལྗིད་ཁོག་བཀྱག་ཡས་དེ། དེ་ཅ་ལག་ལྗིད་ཁོག་བཀྱག་ས་གི་སྣོད་དེ་ཡར་བཏགས་བཞག་པའི་ཕར་ཁ་ཐུག་ཅིག་ག་སོ་གཡས་གཡོན་ལ་ཁ་ཐུག་མར་འགྲོ་བསྡད་མཁན་རྒྱུག་པ་འདྲ་བོ་ཅིག་ཡོད་རེད། དེ་ལ་ད་སྔས་མ་ཡིན་ན་ད་ཐག་པས་བཏགས་བཞག་ལྕགས་ཐག་དང་ཐག་པས་འདྲ་བོ་བཏགས་ནས། ཨ་ནི་གཡས་ལ་ཅ་ལག་ལྗིད་ཁོག་ཆེ་ཅིག་བཞག་འགྲོ་དུས། གཡོན་ལ་ཅ་ལག་ལྗིད་ཁོག་ཆུང་བ་དེ་རང་ཤུགས་ཀྱིས་མར་ཐུར་ལ་མར་འགྲོ་གི་ཡོད་རེད། དེ་ནང་བཞིན་རེད། ཨ་ནི་མ་དག་པའི་བློ་ངོར་ཟེར་ན། ཀུན་རྫོབ་ཏུ་རིགས་པའི་རྩད་གཅོད་མ་བཏང་ན་ཟེར་བ་རེད། མ་དག་པའི་ཀུན་རྫོབ་ཏུ་དབུ་མའི་རིགས་པའི་རྩད་གཅོད་མ་བཏང་ན། དེ་ནི་སྤང་བྱ་དང་གཉེན་པོ་སྐྱེ་བ་ཡོད། སྤང་བྱ་འགག་པ་གཉེན་པོ་སྐྱེ་བ་ཡོད་རེད་ཟེར། དེ་དུས་ག་ལ་ཡེ་ཤེས་སྐྱེས་པ་ཉིད་ལ་ཟེར་ན། འཕགས་པའི་ཡེ་ཤེས་སྐྱེས་པ་དང་མཉམ་དུ་སྤང་བྱ་ཡེ་ཤེས་དེ་ནི་ཕར་འགག་འགྲོ་གི་ཡོད་རེད། དེ་དུས་དེ་ནི་གཉེན་པོ་ཡེ་ཤེས་ཀྱིས་སྤང་བྱ་སྤངས་པ་རེད་ཞེས་པའི་ཐ་སྙད་བཏགས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་མ་དག་པའི་བློ་ངོར་དབུ་མའི་རིགས་པའི་རྩད་གཅོད་མ་བཏང་ན། སྤང་བྱ་དང་གཉེན་པོ་གཉིས་ཀ་ཡོད་རེད། སྤང་བྱ་དང་གཉེན་པོ་གཉིས་ཀ་ཡོད་པ་ཡིན་དུས། གཉེན་པོ་ཡེ་ཤེས་རྒྱུད་ལ་སྐྱེས་པ་དང་སྤང་བྱ་ཕར་འགག་པ་ཡི་དུས་མཉམ་རེད། དེ་དུས་ག་ལ་ཨ་ནི་གཉེན་པོས་སྤང་བྱ་སྤངས་ཟེར་བའི་ཐ་སྙད་དེ་མིང་ཅིག་སྤྲད་ཀྱི་ཡོད་རེད་ཟེར། དཔེར་ན། སྲང་མདའི་མཐོ་དམན། སྲང་མདའི་མཐོ་དམའ་བཞིན་ཟེར་ན། སྲང་གི་མདའ། གཡས་མཐོ་འགྲོ་དུས་གཡོན་དམའ་འགྲོ་གི་ཡོད་རེད། དེ་དུས་མཉམ་དུ་འགྲོ་གི་ཡོད་རེད། དེ་ནང་བཞིན་རེད་ཟེར་བ་རེད། འོ་ད་འདིའི་བར་དུ་ཨ་ནི་སྤང་བྱ་སྤོང་བའི་ཚུལ་ཡོད། ད་མཐོང་སྤང་སྤོང་ཚུལ་བཤད་པ་རེད། ད་མཐོང་སྤང་ཟེར་དེ། མཐོང་སྤང་ཟེར་དེ། གནས་ལུགས་མཐོང་མ་ཐག་ཏུ་མེད་པར་ཆགས་འགྲོ་མཁན་གྱི་སྤང་བྱ་དེ་ལ་མཐོང་སྤང་ཟེར་གྱི་ཡོད་རེད། ད་འདི་ལ་མཛོད་ལྟར་བྱས་ན་88། འདུལ་བ་ལྟར་བྱས་ན་94། མངོན་པ་ཀུན་བཏུས་ལྟར་བྱས་ན་དེ་ནི་112་ཡོད་ཞེས་པ་རེད། ད་གཉེན་པོ་གཉིས་པ་མཐོང་ལམ་སྐྱེ་བའི་རྣམ་གཞག་རེད། གཉིས་པ་མཐོང་ལམ་སྐྱེ་བའི་རྣམ་གཞག་བཤད་པ་ལ་རྩ་བའི་ས་བཅད་བཞི་སྟེ་ཟེར་བ་རེད། གང་ཟག་གང་ལ་སྐྱེ་ཟེར་ད་ལུས་རྟེན་རེད། མཐོང་ལམ་དེ་སུའི་ལུས་ཀྱི་སྟེང་དུ་སྐྱེ་གི་ཡོད་རེད་ཟེར། དེ་ནི་མཐོང་ལམ་དེ་གང་ཟག་ག་འདྲ་ཅིག་ལ་སྐྱེ་གི་རེད་ཟེར་བ་རེད། གང་ཟག་གང་ལ་སྐྱེ། མཐོང་ལམ་གང་ཟག་ཟེར་ན་རེད། ལུས་རྟེན་ཟེར་ན་གཅིག་པ་རེད། མཐོང་ལམ་དེ་ལུས་རྟེན་གང་ལ་སྐྱེ་གི་རེད། ལུས་ག་འདྲ་ཡོད་མཁན་ཅིག་གང་། ལུས་ག་འདྲ་ཡོད་མཁན་ཅིག་སེམས་ཅན་ཅིག་སྐྱེ་གི་རེད་ཟེར་བ་རེད། ད་ལུས་ཡོད་ཚད་ཀྱི་སེམས་ཅན་ལ་མཐོང་ལམ་སྐྱེ་གི་ཡོད་མ་རེད། ཡིན་ནའི་ད་ལུས་ཡོད་མཁན་ཅིག་ལ་མཐོང་ལམ་སྐྱེ་དགོས་ཀྱི་ཡོད་རེད་བ། དེ་ནི་མཐོང་ལམ་དེ་ལུས་ཡོད་མཁན་ག་འདྲ་ཅིག་ལ་སྐྱེ་གི་རེད་ཟེར་བ་རེད། གང་ཟག་ས་གང་ལ་སྐྱེ་ཟེར་ན། སེམས་ག་འདྲ་ཞིག་ལ་རྨང་གཞི་བྱེད་ཀྱི་རེད་ཟེར་བ་རེད། ད་རྨང་གཞི་ཟེར་དུས་སྒང་ལ་དཔེར་ན་ང་ཚོ་སློབ་སྦྱོང་བྱེད་དགོས་འདུག་བསམ་པའི་བསམ་བློ་ཅིག་འཁོར་ན། ཨ་ནི་ཁོ་རྨང་གཞི་རེད་དུས་རེད། དེ་བསམ་བློ་དེ་འཁོར་ནས་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། འགྲོ་དགོས་བསམ་པ་རེད་བ། འགྲོ་དགོས་བསམ་ནས་དེ་འགྲོ་གི་ཡོད་རེད། ད་དེ་འདྲ་དེ་རྨང་གཞི་རེད་བ། དེ་དང་གཅིག་པ་རེད། ཁོ་རྨང་གཞི་འདྲ་ཅིག་འགྲོ་དགོས་བསམ་ནས་འགྲོ་དགོས་བསམ་དེ་ནས་འགྲོ་གི་ཡོད་རེད། དེ་ནས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་རེད། རྨང་གཞི་ཟེར་ན་ས་གང་ལ་བརྟེན་ནས་ཟེར་ན་སེམས་ག་འདྲ་ཞིག་ལ་རྨང་གཞི་བྱེད་ཀྱི་རེད་ཟེར་བ་རེད། ཡུལ་གང་ལ་ཚུལ་ཇི་ལྟར་རྟོགས་ཟེར་ན་ཡུལ་ག་འདྲ་ཅིག་ལ་བརྟེན་ནས་གནས་ལུགས་ག་འདྲ་ཅིག་རྟོགས་ཀྱི་ཡོད་རེད་ཟེར་བ་རེད། ཡུལ་གང་ལ་ཚུལ་ཇི་ལྟར་དུ་རྟོགས། ཡུལ་ག་འདྲ་ཅིག་ལ་དམིགས་ནས་ཡུལ་ག་འདྲ་ཅིག་ལ་བལྟ་ནས་གནས་ལུགས་ག་འདྲ་རྟོགས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་སྐད་ཅིག་དུ་ལ་སྐྱེས་ཟེར། ད་མཐོང་ལམ་ལ་སྐད་ཅིག་ག་ཚོད་ཡོད་རེད་ཟེར། ད་འདི་ལ་བཤད་སྲོལ་སྣ་ཚོགས་རེད། ཁ་ཤས་མཐོང་ལམ་སྐད་ཅིག་གཅིག་མ་གཏོགས་ཡོད་མ་རེད་ཟེར། ཁ་ཤས་ས་མཐོང་ལམ་ལ་སྐད་ཅིག་16་ཡོད་རེད་ཟེར་བ་རེད། དེ་འདྲ་ནས་དེ་གི་མཐའ་དཔྱད་པ་རེད། དེ་འདིར་དཔྱད་ཟེར་ཚང་མ་ལ་དཔྱད་རེད། གང་ཟག་གང་ལ་སྐྱེས་དཔྱད། ས་གང་ལ་བརྟེན་དཔྱད། དེ་ནི་ཡུལ་གང་ལ་ཚུལ་ཇི་ལྟར་རྟོགས་དཔྱད། སྐད་ཅིག་དུ་ལ་སྐྱེས་དཔྱད། དཔྱད་དེ་ཚང་མ་ལ་དཔྱད་ཟེར་ཚང་མ་རེད། ད་མདོར་ན་སྐད་ཅིག་དུ་ལ་སྐྱེས་དཔྱད་ཟེར་ན་དེ་ནི་དཔྱད་ཟེར་ན་ཐག་བཅད་པའི་དོན་དག་རེད། དེ་ནི་མཐོང་ལམ་ལ་སྐད་ཅིག་ག་ཚོད་ཡོད་མེད་ཐག་བཅད་ཀྱི་ཡོད། མཐོང་ལམ་དེ་སྐྱེ་ས་ལུས་རྟེན་འདྲ་བོ་དེ་ག་འདྲ་ཡིན་མིན་ཐག་བཅད་ཀྱི་ཡོད་རེད། མཐོང་ལམ་དེ་གི་རྨང་གཞི་སེམས་དེ་ག་འདྲ་ཅིག་དགོས་ཀྱི་ཡིན་མིན་ཐག་བཅད་དགོས་རེད། མཐོང་ལམ་དེ་ཡུལ་ག་འདྲ་ཅིག་ལ་དམིགས་ཀྱི་ཡོད། གནས་ལུགས་ག་འདྲ་ཅིག་རྟོགས་དགོས་དེ་ཐག་བཅད་དགོས་རེད། དེ་འདྲ་ཡོད་པའི་ནང་ནས་དང་པོ་ཨ་ནི་དེ་རེད་བ། གང་ཟག་གང་ལ་སྐྱེ་བ་བཤད་པ་ནི་ཟེར། གླིང་གསུམ་གྱི་སྐྱེས་པ་དང་བུད་མེད་ཟེར། ད་གླིང་གསུམ་དང་སྐྱེས་པ་བུད་མེད་ཟེར་དུས། མི་བསྡད་སའི་གླིང་བཞི་ཡོད་པའི་ནང་ནས་གླིང་གསུམ་རེད། ཤར་ལུས་འཕགས་གླིང་གི་ཨ་ནི་མི་སྐྱེས་པ་བུད་མེད། ལྷོ་འཛམ་བུ་གླིང་གི་མི་སྐྱེས་པ་བུད་མེད། ནུབ་བ་ལང་སྤྱོད་ཀྱི་དེ་ནི་མི་སྐྱེས་པ་བུད་མེད། དེ་ཚོ་གི་དེ་ནི་སོ་སོ་གི་བརྩོན་འགྲུས་བྱས་པ་ཡིན་ན། དེ་ནི་ཁོ་རང་ཚོ་གི་གཟུགས་པོ་ལུས་རྟེན་ད་ག་རང་གི་སྟེང་དུ་ཨ་ནི་མཐོང་ལམ་ཡེ་ཤེས་སྐྱེ་གི་རེད་ཟེར་གི་རེད། དེ་ནས་ཁམས་གསུམ་གྱི་ནང་ནས་ད་ལྷ་གི་རིགས་གསུམ་ཡོད་རེད། འདོད་ཁམས་ཀྱི་ལྷ་ཡི་རིགས། གཟུགས་ཁམས་ཀྱི་ལྷ་ཡི་རིགས། གཟུགས་མེད་ཁམས་ཀྱི་ལྷ་ཡི་རིགས་གསུམ་ཡོད་རེད། ཁམས་གསུམ་གྱི་ལྷ་ཡི་རིགས་གསུམ་གྱི་ནང་ནས་འདོད་ཁམས་ཀྱི་ལྷ་ལ་གི་འདོད་ཁམས་ཀྱི་ལྷ་ཡི་ལུས་རྟེན་དུ་ལུས་རྟེན་གྱི་ཐོག་ཏུ་ཨ་ནི་མཐོང་ལམ་སྐྱེ་གི་རེད་ཟེར་བ་རེད། དེ་རེད། ད་དེ་རེད། ད་རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་གསུམ་བཤད་པ་རེད། དབང་པོ་རྣོ་ཞིང་སངས་རྒྱས་ཀྱི་ལུང་ཡོད་ལ་སྐྱོ་ཤས་ཆེ་བས་སོ་ཟེར། རྒྱུ་མཚན་གསུམ་རེད། ད་ད་ནི་གསུམ་བྱུང་བ་རེད་བ། གླིང་གསུམ་གྱི་སྐྱེས་པ་དང་གཅིག་གླིང་གསུམ་གྱི་བུད་མེད་དང་གཉིས། ཨ་ནི་འདོད་ཁམས་ཀྱི་ལྷ་དང་གསུམ་བྱུང་བ་རེད། ད་ཁོང་ཚོ་གསུམ་གྱི་གཟུགས་པོའི་སྟེང་དུ་ཁོང་ཚོ་གསུམ་གྱི་གཟུགས་པོ་ཡོད་པ་ཡིན་ན། ཁོང་ཚོ་གསུམ་གྱི་གཟུགས་པོ་ཡོད་མཁན་ལ་དང་པོར་མཐོང་ལམ་སྐྱེ་གི་རེད་ཟེར་བ་རེད། དེ་ནས་འདོད་ཁམས་ཀྱི་མི་ཡིན་པ་ཡིན་ལ། གླིང་གསུམ་གྱི་མི་ཡིན་མཁན་གཅིག་གི་གཟུགས་པོའི་སྟེང་དུ་མཐོང་ལམ་སྐྱེ་གི་རེད་ཟེར་བ་རེད། ཨ་ནི་འདོད་ཁམས་ཀྱི་ལྷ་དེ་ཚོ་གི་གཟུགས་པོའི་སྟེང་དུ་མཐོང་ལམ་སྐྱེ་གི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དབང་པོ་རྣོ་ཟེར་ན། འགྲོ་བ་གཞན་དག་ལ་ལྟོས་ན་ནི་ཁོང་ཚོ་གསུམ་རང་བཞིན་གྱིས་རིག་པ་གསལ་བ་ཡོད་རེད་ཟེར་བ་གཅིག་བྱས། སངས་རྒྱས་ཀྱི་ལུང་ཡོད་ལ་ཟེར་ན་ཁོང་ཚོ་གསུམ་གྱི་ལུས་རྟེན་གྱི་སྟེང་དུ་མཐོང་ལམ་གྱི་ཡེ་ཤེས་སྐྱེ་གི་རེད་ཟེར་ན་སངས་རྒྱས་ཀྱི་ལུང་གིས་གསུངས་ཡོད་རེད་ཟེར་བ། རྒྱུ་མཚན་གཉིས་པ། ཨ་ནི་རྒྱུ་མཚན་གསུམ་པ་སྐྱོ་ཤས་ཆེ་བས་སོ་སྟེ། ཁོང་ཚོ་གསུམ་འཁོར་བ་ལ་དེ་ནས་སྐྱོ་ཤས་ཆེན་པོ་ཡོད་རེད་ཟེར། འཁོར་བ་ལ་སྐྱོ་བའི་བསམ་བློ་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། དེའི་ནང་ནས་ད་ལྟ་འདོད་ཁམས་པ་དེ་ཚོ་འདོད་ཁམས་ཀྱི་ལྷ་དེ་ཚོ་མང་ཆེ་བ་ད་འདོད་ཡོན་གྱིས་གཡེང་འགྲོ་གི་ཡོད་རེད་དེ། ཤི་བའི་སྐབས་ལྟ་བུ་ལ་དེ་ནས་འཁོར་བ་ལ་སྐྱོ་བའི་སྐྱོ་སེམས་ཤུགས་ཆེན་པོ་ཡོད་ས་རེད། དེ་འདྲའི་ཅན་དུས་ཨ་ནི་མཐོང་ལམ་གྱི་ཡེ་ཤེས་རང་གིས་བརྩོན་འགྲུས་བྱས་ན་སྐྱེ་སྲིད་པ་ཡིན་ས་རེད། བྱས་ཙང་འདི་རེད། ད་རྒྱུ་མཚན་གསུམ་བཤད་པར་རྒྱུ་མཚན་དབང་པོ་རྣོ་ཞིང་སངས་རྒྱས་ཀྱི་ལུང་ཡོད་ལ་སྐྱོ་ཤས་ཆེ་བས་སོ་ཟེར་དུས། ད་དེ་ནས་ད་སྐྱོ་ཤས་དེ་ཡང་འདོད་ཁམས་ཀྱི་ལྷ་ཚང་མ་ལ་ཡོད་པའི་ཁྱབ་པ་ཡོད་མ་རེད། ཁ་ཤས་ལ་སྐྱོ་ཤས་ཡོད་རེད། དཔེར་ན་མི་ཡིན་ན་ཡང་སྐྱོ་ཤས་ཆེན་པོ་ཡོད་པའི་ཁྱབ་པ་ཡོད་མ་རེད། ད་དེ་འདྲ་རེད། བྱས་ཙང་དེ་ནས་ད་མཐོང་ལམ་ཡོད་ས་དེ་མཐོང་ལམ་སྐྱེ་ས་དེ། གང་ཟག་ལ་བསམ་བློ་བཏང་ན་གླིང་གསུམ་གྱི་སྐྱེས་པ་བུད་མེད་འདོད་ཁམས་ཀྱི་ལྷ་ལ་རེད་ཟེར་བ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་དབང་པོ་རྣོ་ཞིང་ཁོང་ཚོ་གསུམ་རང་བཞིན་གྱིས་རིག་པ་ རྣོན་པོ་གསལ་པོ་ཡོད་པ། སངས་རྒྱས་ཀྱི་ལུང་ཡོད་ལ་སྟེ་ཁོང་ཚོ་གསུམ་གྱི་ལུས་རྟེན་ལ་མཐོང་ལམ་གྱི་ཡེ་ཤེས་སྐྱེ་གི་རེད་ཟེར་ན་སངས་རྒྱས་ཀྱི་ལུང་བསྟན་ཡོད་པ། ཁོང་ཚོ་གསུམ་སྐྱོ་ཤས་ཆེ། ཁོང་ཚོ་གསུམ་འཁོར་བ་ལ་སེམས་སྐྱོ་ཤས་ཤུགས་ཆེན་པོ་ཡོད་རེད་ཟེར་བ་དེ་སྐྱེ་གི་རེད་ཟེར་བ་རེད། ད་ངན་སོང་ལ་མི་སྐྱེ་སྟེ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ལུས་རྟེན་དེ་ཚོའི་སྟེང་དུ་མཐོང་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་ཟེར་ན་འདི་སྐབས་ལ་ཨ་ནི་རྣམ་པར་སྨིན་པའི་ལས་ཀྱི་སྒྲིབ་པ་ཆེན་པོས་བསྒྲིབས་ཟེར་དེ་ཁྱེར་བ་རེད། ད་འདི་ལ་ཡིག་ནོར་རེད་གསུངས་འདུག་རྣམ་པར་སྨིན་པའི་ལས་ཀྱིས་ཟེར་ལས་ཀྱིས་ཟེར་དེ་ཡིན་ས་མ་རེད། རྣམ་པར་ལས་ཀྱི་སྒྲིབ་པ་ཡིན་ས་མ་རེད་གསུངས་ཡིག་ནོར་རེད། ལས་ཀྱི་རྣམ་པར་སྨིན་པའི་སྒྲིབ་པ་ཆེན་པོས་ཟེར་དགོས་ཀྱི་ཡོད་ས་རེད། རྣམ་པར་སྨིན་པའི་ལས་ཀྱིས་ཟེར་ན་འགྲིག་གི་ཡོད་ས་མ་རེད། ལས་ཀྱི་རྣམ་པར་སྨིན་པའི་སྒྲིབ་པ་ཆེན་པོས་བསྒྲིབས་པས་སོ་ཟེར་དགོས་ཀྱི་ཡོད་ས་རེད། ད་སྒྲིབ་པ་ལ་གསུམ་ཡོད་རེད། ཉོན་མོངས་པའི་སྒྲིབ་པ་གཅིག་ལས་ཀྱི་སྒྲིབ་པ་དང་གཉིས། རྣམ་སྨིན་གྱི་སྒྲིབ་པ་དང་གསུམ་ཟེར་ཡོད་རེད། ད་ལས་ཀྱི་ཉོན་མོངས་པའི་སྒྲིབ་པ་ཟེར་ན་ཉོན་མོངས་པ་ཤུགས་ཆེན་པོ་རྒྱུན་རིང་པོ་སྐྱེ་མཁན་གྱི་ཉོན་མོངས་དེ་ཚོ་ལ་ཉོན་མོངས་པའི་སྒྲིབ་པ་ཟེར་བ་རེད། ལས་ཀྱི་སྒྲིབ་པ་ཟེར་ན་ཕ་བསད་པའི་མཚམས་མེད་ཀྱི་ལས་བྱས་པ། མ་བསད་པའི་མཚམས་མེད་ཀྱི་ལས་བྱས་པ། དགྲ་བཅོམ་པ་བསད་པའི་མཚམས་མེད་ཀྱི་ལས་བྱས་པ། ཨ་ནི་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་པའི་མཚམས་མེད་ཀྱི་ལས་བྱས་པ་ལྟ་བུ་དེ་ཚོ་ལས་ཀྱི་སྒྲིབ་པ་རེད། ད་སྒྲིབ་པ་གསུམ་ལ་དཔེར་ན་ཉོན་མོངས་པའི་སྒྲིབ་པ་ཟེར་ན་ད་འདི་ཞུས་པ་ནང་བཞིན་ཨ་ནི་ཉོན་མོངས་ཤུགས་ཆེན་པོ་སྐྱེ། དེ་ཡང་ཡུན་རིང་པོ་རིང་ལ་སྐྱེ་མཁན་དེ་འདྲའི་ཉོན་མོངས་དེ་ཨ་ནི་ཉོན་མོངས་པའི་སྒྲིབ་པ་རེད། ད་ལས་ཀྱི་སྒྲིབ་པ་ཟེར་ན་ཕ་བསད་པ་དང་མ་བསད་པ་ལ་སོགས་པའི་མཚམས་མེད་ཀྱི་ལས་བྱས་པ་དེ་རེད། ད་ལྟ་ང་ཚོ་གོ་ཡ་དེ་རྣམ་སྨིན་གྱི་སྒྲིབ་པ་ཟེར་དེ་རེད། རྣམ་སྨིན་གྱི་སྒྲིབ་པ་ཟེར་ན་སྔར་མི་དགེ་བ་ཤུགས་ཆེན་པོ་ཞེ་པོ་བྱས་པའི་ལས་ཀྱི་འབྲས་བུ་སྡུག་ཅག་མྱོང་དགོས་མཁན་གྱི་ངན་སོང་གསུམ་གྱི་སེམས་ཅན་ལ་ཡོད་པའི་སྒྲིབ་པ་དེ་ཚོ་ལ་ཟེར་གྱི་རེད། ད་སྔར་དེ་ནས་མི་དགེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་དེའི་འབྲས་བུ་ཨ་ནི་ངན་སོང་གསུམ་དུ་སྐྱེ། ད་ངན་སོང་གསུམ་དུ་བསྡད་ནས་འབྲས་བུ་སྡུག་ཅག་ཞེ་པོ་ཅིག་མྱོང་དགོས་མཁན་གྱི་སེམས་ཅན་གྱི་རྣམས་ལ་ཡོད་པའི་སྒྲིབ་པ་དེ་ལ་རྣམ་སྨིན་གྱི་སྒྲིབ་པ་ཟེར་གྱི་རེད་ཟེར་བ་རེད། ད་འདི་རྣམ་སྨིན་གྱི་སྒྲིབ་པ་དེ་གིས་བར་ཆད་བྱེད་དགོས་རེད། དེ་ནི་མཐོང་ལམ་སྐྱེ་དགོས་བཅུག་གི་ཡོད་མ་རེད། ཁོ་གི་འགོག་རྐྱེན་འདྲ་བོ་བྱས་ཡོང་ནས། བྱས་ཙང་ངན་སོང་ལ་མི་སྐྱེ་སྟེ། ངན་སོང་གསུམ་གྱི་སེམས་ཅན་གྱི་ལུས་རྟེན་ལ་མཐོང་ལམ་གྱི་ཡེ་ཤེས་མི་སྐྱེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ལས་ཀྱི་རྣམ་པར་སྨིན་པའི་སྒྲིབ་པ་ཆེན་པོས་བསྒྲིབས་པས་ཏེ། ཨ་ནི་ཁོ་ཚོའི་སེམས་ལ་ལས་ཀྱི་རྣམ་སྨིན་གྱི་སྒྲིབ་པ་ཤུགས་ཆེན་པོ་ཡོད་རེད། འདི་གིས་སྒྲིབ་ཙམ་བར་ཆད་བྱས་ནས་མཐོང་ལམ་གྱི་ཡེ་ཤེས་སྐྱེ་བཅུག་གི་ཡོད་མ་རེད་ཟེར་བ་རེད། ད་ལས་ཀྱི་རྣམ་པར་སྨིན་པའི་ལས་ཀྱི་སྒྲིབ་པ་ཟེར་ད་གིན་ཕྱིན་ལས་ཀྱི་སྒྲིབ་པ་ཟེར་ན་མཚམས་མེད་ཀྱི་ལས་བྱས་པ་རེད་བ། རྣམ་སྨིན་གྱི་སྒྲིབ་པ་ཟེར་ན་སྔར་དེ་ནས་མི་དགེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཨ་ནི་ངན་སོང་དུ་སྐྱེ། ངན་སོང་དུ་སྐྱེས་ནས་ངན་སོང་གི་སྡུག་བསྔལ་ཟད་མཐའ་མེད་པ་མྱོང་དགོས་མཁན་གྱི་ངན་སོང་གི་སེམས་ཅན་གྱི་སེམས་ལ་ཡོད་པའི་སྒྲིབ་པ་དེ་ཚོ་ལ་ཨ་ནི་རྣམ་སྨིན་གྱི་སྒྲིབ་པ་ཟེར་དགོས་རེད། འདི་རྣམ་སྨིན་གྱི་སྒྲིབ་པ་དེ་གིས་བར་ཆད་བྱས་ནས་ཨ་ནི་མཐོང་ལམ་ཡེ་ཤེས་སྐྱེ་བཅུག་གི་ཡོད་མ་རེད་ཟེར་དགོས་རེད། དེ་ནས་གཟུགས་དང་གཟུགས་མེད་ཀྱི་ལྷ་ལ་མི་སྐྱེ་སྟེ་ཟེར་ན། གཟུགས་ཁམས་ཀྱི་ལྷ་ཡི་ལུས་རྟེན་དང་། གཟུགས་མེད་ཁམས་པའི་ལྷ་ཡི་ལུས་རྟེན་ལ་ཡང་མཐོང་ལམ་གྱི་ཡེ་ཤེས་དང་པོར་མི་སྐྱེ་སྟེ་ཟེར་བ་སྐྱེ་གི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ད་རྒྱུ་མཚན་གཙོ་ཆེ་ཤོས་དེ་ཁོ་ཚོ་འཁོར་བ་ལ་སྐྱོ་བའི་སྐྱོ་ཤས་ཀྱི་བསམ་བློ་ཡོད་མ་རེད་ཟེར་བའི་དོན་དག་རེད། བྱས་ཙང་གཟུགས་ཁམས་ཀྱི་ལྷ་ཡི་ལུས་རྟེན་དང་། གཟུགས་མེད་ཁམས་པའི་ལྷ་ཡི་ལུས་རྟེན་ལ་ཡང་མཐོང་ལམ་ཡེ་ཤེས་དང་པོར་མི་སྐྱེ་སྟེ་ཟེར་བ་རེད། དེ་མཛོད་གནས་དྲུག་པའི་ཚིགས་བཅད་55་པ་ལས། མི་སྐྱོ་ལུང་ལས་འདིར་རྩོམ་ཞིང་དེ་ལྟར་ཕྱིན་ཟེར། མི་སྐྱོ་ཟེར་དེ་ད་རྒྱུ་མཚན་གཙོ་ཆེ་ཤོས་རེད། མི་སྐྱོ་ཟེར་ན། གཟུགས་ཁམས་ཀྱི་ལྷ་དེ་ཚོ་དང་གཟུགས་མེད་ཀྱི་ལྷ་དེ་ཚོ་ལ་འཁོར་བ་ལ་སྐྱོ་བའི་བསམ་བློ་དེ་རྩ་ནས་ཡོད་མ་རེད། འཁོར་བ་ལ་སྐྱོ་བའི་བསམ་བློ་འདྲ་བོ་དེ་རྩ་ནས་ཡོད་མ་རེད། འཁོར་བ་ལ་སྐྱོ་བའི་སེམས་དེ་རྩ་ནས་མེད་པ་ཡིན་དུས་ཨ་ནི་ཁོ་ཚོའི་ལུས་རྟེན་སྟེང་དུ་མཐོང་ལམ་གྱི་ཡེ་ཤེས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ལྷག་པར་དུ་སངས་རྒྱས་ཀྱི་ལུང་རེད་ཟེར་ན་སངས་རྒྱས་ཀྱི་མདོ་ལ་འདི་གསུངས་འདུག་ཟེར་བ་རེད། རྒྱུན་ཞུགས་དང་ཕྱིར་འོང་གཉིས་པོ་དེ་འདི་རྩོམ་ཟེར་ན་འདོད་ཁམས་སུ་ཨ་ནི་ཉམས་ལེན་འགོ་བཙུགས་ནས་འདོད་ཁམས་རང་དུ་ཉམས་ལེན་མཐར་ཕྱིན་པ་ཅིག་དགོས་ཀྱི་རེད། ཨ་ནི་འཕགས་པ་ཕྱིར་མི་འོང་ལྟ་བུ་ཡིན་ན་ འདི་རྩོམ་ཟེར། འདོད་ཁམས་ལ་ཉམས་ལེན་འགོ་བཙུགས་ནས་ཨ་ནི་གཟུགས་མེད་དང་གཟུགས་ཁམས་སུ་ཉམས་ལེན་མཐར་ཕྱིན་པ་དེ་འདྲ་ཡང་ཡོད་རེད་ཞེས་འབྱུང་སྟེ་གསུངས་པ་རེད་ཟེར་བ་རེད། ད་འདིའི་སྐབས་སུ་རྒྱུན་ཞུགས་ཟེར་སྐད་ཆ་བྱུང་བ་རེད། ཕྱིར་འོང་ཟེར་སྐད་ཆ་བྱུང་བ་རེད། ཕྱིར་མི་འོང་ཟེར་སྐད་ཆ་བྱུང་བ་རེད། ད་འདི་ག་འདྲ་རེད་ཟེར་དུས་འདི་སྒོམ་སྤང་གི་ཐོག་ནས་བཤད་ཀྱི་ཡོད། ནམ་རྒྱུན་ནས་ད་སྒོམ་སྤང་ཟེར་ད་བ་ལ་ཡོང་གི་འདུག་དེ་ནས་དཔེར་ན་འདོད་པའི་འདི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དུ་འདོད་པའི་སྒོམ་སྤང་གི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ད་འདོད་ཁམས་ཀྱི་སྒོམ་སྤང་ཉོན་མོངས་དེ་ལ་10་ཡོད་ཟེར་འོག་ལ་ཡོང་གི་རེད། འདོད་ཁམས་ཀྱི་སྒོམ་སྤང་ཉོན་མོངས་ལ་10་ཡོད། 10་པོ་རེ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 ་ལ་དང་པོ་ཆེན་པོ་འབྲིང་ཆུང་ངུ་གསུམ་དུ་དབྱེ། ད་ཆེན་པོ་ལ་ཡང་ཡང་ཆེན་པོའི་ཆེན་པོ་ཆེན་པོའི་འབྲིང་ཆེན་པོའི་ཆུང་ངུ་བྱས། དེ་ནས་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ་བྱས། དེ་ནས་ཆུང་ངུའི་ཆེན་པོ་ཆུང་ངུའི་འབྲིང་ཆུང་ངུའི་ཆུང་ངུ་ཟེར་ནས་ཨ་ནི་དགུ་བྱས་པ་རེད། སྐོར་དགུ་བྱས་པ་རེད། ད་འདོད་ཁམས་ལ་ཉོན་མོངས་སྐོར་དགུ་ཡོད་རེད། ཉོན་མོངས་སྐོར་དགུ་བྱས། ཨ་ནི་དེ་ནང་བཞིན་བསམ་གཏན་དང་པོ་ལ་ཉོན་མོངས་སྐོར་དགུ། གཉིས་པ་ལ་སྐོར་དགུ། གསུམ་པ་ལ་སྐོར་དགུ། བཞི་པ་ལ་སྐོར་དགུ་བྱས། ཨ་ནི་གཟུགས་མེད་དང་པོ་ལ་སྐོར་དགུ། གཉིས་པ་ལ་སྐོར་དགུ། གསུམ་པ་ལ་སྐོར་དགུ། བཞི་པ་ལ་སྐོར་དགུ་བྱེད་དུས་ཉོན་མོངས་གཅིག་དེ་ནས་ཆེ་འབྲིང་ཆུང་གསུམ་སྐོར་བྱས་ནས་དབྱེ་བ་བྱེད་དུས་81་ཆགས་འགྲོ་གི་ཡོད་རེད། 81་ཆགས་འགྲོ་གི་རེད་གསུངས། ད་དེ་ནང་ནས་དཔེར་ན་ད་ལྟ་ང་ཚོ་འདོད་པའི་སྒོམ་སྤང་དེ་ལ་སྐོར་དགུ་བྱེད་ཀྱི་རེད་བ། འདོད་པའི་སྒོམ་སྤང་། ད་འདོད་པའི་སྒོམ་སྤང་། འདོད་པའི་སྒོམ་སྤང་ཉོན་མོངས་10་ཡོད་རེད། 10། ད་བ་ལ་ཡོང་གི་འདུག་དེ་10་ད་ལྟ་བཤད་མ་དགོས་ཀྱང་འདོད་པའི་ད་ལྟ་གཞན་དག་མ་ཤེས་ན་འགྲིག་གི་རེད། འདོད་ཁམས་ཀྱི་སྒོམ་སྤང་ཉོན་མོངས་པ་10་བྱས། 10་པོ་རེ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 ་ལ་དང་པོ་ཆེན་པོ་འབྲིང་ཆུང་ངུ་གསུམ་དུ་དབྱེ་བ་བྱས། ད་ཆེན་པོ་དེ་ལ་ཡང་བསྐྱར་གསུམ་དབྱེ་བ་བྱས་པ་རེད། དེ་ནས་ཆེན་པོའི་ཆེན་པོ་ཆེན་པོའི་འབྲིང་ཆེན་པོའི་ཆུང་ངུ་ཟེར་ན་ད་སྐོར་དགུའི་སྒོམ་སྤང་དང་པོ་གཉིས་པ་གསུམ་པ་ཆགས་པ་རེད། ད་འབྲིང་དེ་ལ་ད་གིན་ཆེ་འབྲིང་ཆུང་གསུམ་དབྱེ་བ་བྱེད་དུས་འབྲིང་དེ་ལ་ཡང་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ་ཟེར་ནས་གསུམ་བྱས་པ་རེད། ད་འབྲིང་གི་ཆུང་ངུ་དེ་འདོད་པའི་སྒོམ་སྤང་དྲུག་པ་རེད། ད་དེ་ནས་ཆུང་ངུ་དེ་ལ་ཡང་ཆུང་ངུའི་ཆེན་པོ་ཆུང་ངུའི་འབྲིང་ཆུང་ངུའི་ཆུང་ངུ་ཟེར་དབྱེ་བ་བྱས་པ་རེད། དེ་འདོད་པའི་སྒོམ་སྤང་དགུ་པ་རེད། ད་ད་ལྟ་བཤད་དུས་ཨ་ནི་ད་དེ་ནས་ག་སོ་རེད། རྒྱུན་ཞུགས་ཟེར་ནས་ག་འདྲ་ཅིག་ཟེར་གི་རེད་ཟེར་དུས། དེ་ནས་འདོད་པའི་སྒོམ་སྤང་དྲུག་པ། འབྲིང་གི་ཆུང་ངུ་མན་ཆད་གང་རུང་སྤང་སྲིད་པ་ཡིན་མཁན། འདོད་པའི་སྒོམ་སྤང་དྲུག་པ་འབྲིང་གི་ཆུང་ངུ་རྩ་བ་ནས་མ་སྤང་མཁན་གཅིག་མཐོང་ལམ་ཐོབ་སོང་ན་དེ་ལ་རྒྱུན་ཞུགས་ཟེར་གི་རེད་ཟེར་བ་རེད། ད་འདོད་པའི་སྒོམ་སྤང་སྐོར་དགུ་ཡོད་པའི་ནང་ནས་དྲུག་པ། འབྲིང་གི་ཆུང་ངུ་མན་ཆད་གང་ཡང་རུང་བ་ཅིག་སྤང་སྲིད་མཁན། ཡིན་ན་ཡང་འདོད་པའི་སྒོམ་སྤང་དྲུག་པ། འབྲིང་གི་ཆུང་ངུ་རྩ་བ་ནས་མ་སྤང་མཁན་གཅིག་མཐོང་ལམ་ཐོབ་སོང་ན་དེ་འདྲ་དེ་ལ་རྒྱུན་ཞུགས་ཟེར་གི་རེད་ཟེར་བ་རེད། དེ་ནས་དེ་རྗེས་ལ་ད་འདོད་པའི་སྒོམ་སྤང་སྐོར་དྲུག་པ། འབྲིང་གི་ཆུང་ངུ་སྤངས་ཚར་བ་གཅིག་གིས་མཐོང་ལམ་ཐོབ་སོང་ན། དེ་ནི་ཕྱིར་འོང་འཕགས་པ་ཕྱིར་འོང་ཟེར་བ་རེད། ད་འདོད་པའི་སྒོམ་སྤང་སྐོར་དགུ་པ་ཆུང་ངུའི་ཆུང་ངུ་དེ་ནི་སྤངས་ཚར་བ་གཅིག་མཐོང་ལམ་ཐོབ་སོང་ན་དེ་ལ་ཕྱིར་མི་འོང་ཟེར་གི་རེད་ཟེར། ཕྱིར་མི་འོང་ཟེར་བ་རེད། འོ་དེ་འདྲས་བྱུང་བ་རེད། འདི་ཚང་མ་འོག་ལ་ཡོང་གི་འདུག་དེ་སེམས་ཁྲལ་དགོས་ས་མ་རེད། ད་འདི་ནི་དབྱེ་སྟངས་འདྲ་དེ་འདྲ་རེད། ད་ནི་ང་ཚོ་ཁོ་ཡ་འདྲ་དབྱེ་སྟངས་འདྲ་བོ་དེ། སྒོམ་སྤང་སྐོར་དགུ་དགུ་ཆེད་དུ་འདོད་པའི་སྒོམ་སྤང་སྐོར་དགུ་ཟེར་བ། འདོད་པའི་སྒོམ་སྤང་སྐོར་དགུ་ཟེར། དང་པོ། འདོད་པའི་སྒོམ་སྤང་གཅིག་ལ་ཆེ་འབྲིང་ཆུང་གསུམ་སུ་དབྱེ། དབྱེ་ཚར་དུས་དེ་འདྲའི་ཆེན་པོ་དེ་ལ་ཡང་གསུམ་བྱས། དེ་འདྲའི་འབྲིང་དེ་ལ་ཡང་གསུམ་བྱས། དེ་འདྲའི་ཆུང་ངུ་དེ་ལ་ཡང་གསུམ་བྱས་དུས་སྐོར་དགུ་ཆགས་སོང་བ་རེད། དེ་ནས་ཆེན་པོ་སྐོར་གསུམ་དེ་འདོད་པའི་སྒོམ་སྤང་སྐོར་དང་པོ་གཉིས་པ་གསུམ་པ་བྱས། འབྲིང་སྐོར་གསུམ་པོ་དེ་གསུམ་པ་བཞི་པ་ལྔ་པ་བྱས། ཆུང་ངུ་སྐོར་གསུམ་པོ་དེ་དེ་ནས་བདུན་པ་བརྒྱད་པ་དགུ་པ་བྱས་པ་རེད། འོ་དེ་འདྲ་བྱས་འགྲོ་གི་ཡོད་རེད་ཟེར་བ་རེད། ད་མདོར་ན་འདི་སྐབས་ལ་ང་ཚོ་ཁོ་ཡ་དེ་མི་རྒྱུ་ཟེར་ཁོ་རང་འགྲིག་གི་ཡོད་རེད་ད། དེ་ནས་གཟུགས་ཁམས་ཀྱི་ལྷ་ཡི་ལུས་རྟེན་དང་གཟུགས་མེད་ཁམས་པའི་ལྷ་ཡི་ལུས་རྟེན་ལ་མཐོང་ལམ་ཡེ་ཤེས་དང་པོ་སྐྱེ་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་ཁམས་པ་དང་གཟུགས་མེད་ཁམས་པ་དེ་ཚོ་ཨ་ནི་འཁོར་བ་ལ་སྐྱོ་བའི་བསམ་བློ་ཡོད་མ་རེད་ཞེས་དེ་ལབ་ན་འགྲིག་གི་ཡོད་རེད། ད་ཡང་དེ་ནས་ད་ང་ཚོ་ད་ལྟ་དེ། གླིང་གསུམ་གྱི་མི་ལ་སྐྱེ་གི་རེད། བྱང་སྒྲ་མི་སྙན་གཡུག་བཞག་པ་རེད། ད་བྱང་སྒྲ་མི་སྙན་དེ་སླེབས་ཡོང་བ་རེད། བྱང་སྒྲ་མི་སྙན་པ་ལ་ཡང་མི་སྐྱེ་སྟེ་ཟེར་ན། མིའི་ནང་ནས་བྱང་སྒྲ་མི་སྙན་གྱི་ལུས་རྟེན་ལ་ཡང་མཐོང་ལམ་གྱི་ཡེ་ཤེས་མི་སྐྱེ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སྐྱོ་བ་མེད་པ། ད་སྐྱོ་བ་མེད་པ་ལ་སོགས་པ་ཟེར་དུས། དེ་ནི་ཁོང་ཚོ་ལ་འཁོར་བ་ལ་སྐྱོ་བའི་སྐྱོ་སེམས་དེ་ཤུགས་ཆེན་པོ་ཡོད་མ་རེད་ཟེར་བ་རེད། དེ་ཁོ་ཕྱུག་པོ་ཞེ་པོ་རེད་འདུག་བྱང་སྒྲ་མི་སྙན་ཟེར་དེ། མིན། གླིང་གསུམ་ལས་ཀྱང་ཞེ་དྲག་གི་ཕྱུག་པ་དང་དཔལ་འབྱོར་ཆེ་བ་དང་སྐྱིད་པ་ཡོད་ས་རེད། དེ་ནི་སྐྱོ་ཤས་ཞེ་དྲག་ཡོད་མ་བྱས་ཙང་སྡུག་བསྔལ་ལ། འཁོར་བའི་སྡུག་བསྔལ་ལ་སྐྱོ་བའི་སྐྱོ་ཤས་མེད་པ་ལ་སོགས་པ་རྣམས། ཁམས་གོང་མ་དང་ཆ་མཐུན་པའི་ཕྱིར། ཁམས་གོང་མ་དང་ཆ་འདྲ་པོ་ཅིག་ཡོད་རེད། ཁམས་གོང་མ་ལ་དེ་ནི་འཁོར་བ་ལ་སྐྱོ་བའི་དེ་ནི་སྐྱོ་ཤས་མེད་པ་དེ་འདྲ་བོ་ཅིག་བྱང་སྒྲ་མི་སྙན་དེ་ཚོ་ལ་ཡོད་པ་ཡིན་དུས། ཨ་ནི་བྱང་སྒྲ་མི་སྙན་ལ་མཐོང་ལམ་གྱི་ཡེ་ཤེས་སྐྱེ་གི་མ་རེད་ཟེར་བ་རེད། ཨ་ནི་སྐྱོ་བ་ལ་སོགས་པ་ཁམས་གོང་མ་དང་ཆ་མཐུན་པའི་ཕྱིར་ཟེར་ན། ཁམས་གོང་མ་དང་ཆ་མཐུན་ཟེར་ཡག་ཁྱེར་འོང་ནས། དེ་ནས་ཁམས་གོང་མ་དང་ཆ་མཐུན་ཏེ་ཁམས་གོང་མ་ནང་བཞིན་ཟེར་བ། ཁམས་གོང་མ་ནང་བཞིན། ཨ་ནི་སྐྱོ་བ་མེད་པ་ལ་སོགས་ཟེར་ན། འཁོར་བ་ལ་སྐྱོ་བའི་བསམ་བློ་མེད་པ་ལ་སོགས་པའི་རྒྱུ་མཚན་གྱིས། ཨ་ནི་བྱང་སྒྲ་མི་སྙན་མི་ལ་མཐོང་ལམ་ཡེ་ཤེས་སྐྱེ་གི་མ་རེད་ཟེར་བ་རེད། བྱས་ཙང་འདི་སྐབས་ལ་དེ་ནས་ད་བྱང་སྒྲ་མི་སྙན་ལ་མི་སྐྱེ་ཟེར་དོ། མིའི་ནང་ནས་བྱང་སྒྲ་མི་སྙན་ལུས་རྟེན་ལ་མཐོང་ལམ་གྱི་ཡེ་ཤེས་མི་སྐྱེ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁམས་གོང་མ་དང་ཆ་མཐུན་པའི་ཕྱིར་རོ་སྟེ། དེ་ནས་ཁམས་གོང་མ་ནང་བཞིན། སྐྱོ་བ་མེད་པ་ལ་སོགས་ཏེ། ཁོང་ཚོ་ལ་འཁོར་བ་ལ་སྐྱོ་བའི་བསམ་བློ་ཞེ་དྲག་ཡོད་མ་རེད་ཟེར། དེ་ལ་སོགས་པའི་རྒྱུ་མཚན་གྱི་སྒོ་ནས་བྱང་སྒྲ་མི་སྙན་གྱི་མི་དེ་ཚོ་ལ་མཐོང་ལམ་ཡེ་ཤེས་སྐྱེ་གི་མ་རེད་ཟེར་བ་རེད། དེ་ནས་ད་འདི་བར་འདི་ཐེག་པ་ཐུན་མོང་བའི་ལུགས་སྲོལ་རེད། ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནས་ཟེར་ཏེ་དབུ་མ་པའི་ལུགས་ད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནས་ཏེ་དབུ་མ་པའི་ལུགས་བྱས་པ་ཡིན་ན། འགྲོ་བ་གཞན་ལ་ཡང་སྐྱེ་བ་ཡོད་དོ་སྟེ། ཨ་ནི་དུད་འགྲོ་དང་ཡི་དྭགས་ལ་སོགས་པའི་འགྲོ་བ་གཞན་ལ་ཡང་། གཞན་གྱི་ལུས་རྟེན་ལ་ཡང་མཐོང་ལམ་གྱི་ཡེ་ཤེས་སྐྱེ་བ་དེ་འདྲ་ཡོད་རེད་ཟེར་བ་རེད། དེ་མཐོང་ལམ་ཡེ་ཤེས་སྐྱེ་བ་སྐྱེ་རྒྱུ་ཡོད་ཅེས་ཨ་ནི་ཐེག་པ་ཆེན་པོའི་མདོ་ལས་གསུངས་པ་དེ་འདྲ་ཡོད་རེད་ཟེར་བ་རེད། བྱས་ཙང་ད་ལྟ་གོང་དུ་བཤད་པ་ཐམས་ཅད་ཐེག་པ་ཐུན་མོང་བའི་ལུགས་རེད། དེ་ནི་ཁ་ཤས་ནི་དེ་ནི་བྱེ་བྲག་སྨྲ་བ་ལ་སོགས་པའི་ལུགས་རེད། གང་ལྟར་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནས་ཏེ་དབུ་མ་པའི་ལུགས་ལྟར་བྱས་པ་ཡིན་ན། འགྲོ་བ་གཞན་ཟེར་ད་དུད་འགྲོ་དང་ཡི་དྭགས་ལ་སོགས་པའི་འགྲོ་བ་གཞན་ལ་སྐྱེ་བར་བཤད་པ་ཡང་ཡོད་དོ། མཐོང་ལམ་གྱི་ཡེ་ཤེས་སྐྱེ་ཆོག་གི་རེད་ཅེས་གསུངས་པའི་མདོ་དེ་འདྲ་ཡང་ཡོད་རེད་ཟེར་བ། དཔེར་ན་འཕགས་པ་འཇམ་པའི་དབྱངས་དང་དེ་ནས་སྤྱན་རས་གཟིགས་ཀྱིས། དུད་འགྲོ་མང་པོ་དང་ཡི་དྭགས་མང་པོ་ཨ་ནི་མཐོང་ལམ་ཐོབ་བཅུག་པ་ནང་བཞིན་རེད་ཟེར་བ་རེད། ད་འདི་ལུས་རྐྱང་རྐྱང་བཤད་པ་རེད། ལུས་ད་གཉིས་པ་ས་གང་ལ་བརྟེན་པ། ས་གང་ལ། གཉིས་པ་ས་གང་ལ་བརྟེན་པ་ཟེར་ན། ཨ་ནི་གཉིས་པ་ས་གང་ལ་བརྟེན་པ་སྟེ། མཐོང་ལམ་གྱི་ཡེ་ཤེས་དེ་སེམས་ག་འདྲ་ཅིག་ལ་རྨང་གཞི་བྱེད་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། གཉིས་པ་ས་གང་ལ་བརྟེན་པ་སྟེ། མཐོང་ལམ་དེ་རྨང་གཞི་སེམས་ག་འདྲ་ཅིག་ལ། དེ་ནི་སེམས་ག་འདྲ་ཅིག་ལ་རྨང་གཞི་བྱེད་ཀྱི་རེད་ཟེར་བ་ཡིན་ན། ཡང་དེ་ལ་གསུམ་ཡོད་རེད། དེ་ནི་ཉན་ཐོས་ཀྱི་མཐོང་ལམ་གྱི་རྨང་གཞི་སེམས། རང་རྒྱལ་གྱི་མཐོང་ལམ་གྱི་རྨང་གཞི་སེམས། བྱང་སེམས་ཀྱི་མཐོང་ལམ་གྱི་རྨང་གཞི་སེམས་དང་གསུམ་ཡོད་པ་ལས། དང་པོ་ཉན་ཐོས་ཀྱི་མཐོང་ལམ་གྱི་རྨང་གཞི་སེམས་ནི་ཟེར་བ་རེད། དང་པོ་ཉན་ཐོས་ཀྱི་མཐོང་ལམ་གྱི་རྨང་གཞི་སེམས་དེ་ག་འདྲ་རེད་ཟེར་ན། བསམ་གཏན་ས་དྲུག་གང་རུང་ལ་བརྟེན་ཏེ་སྟེ། བསམ་གཏན་གྱི་སེམས་གང་ཡང་རུང་བ་དྲུག་ཅིག་ལ་རྨང་གཞི་བྱས་ནས་འགྲིག་གི་ཡོད་རེད་ཟེར་བ་རེད། ད་ཉན་ཐོས་ཀྱི་མཐོང་ལམ་ཟེར། ཉན་ཐོས་ཀྱི་མཐོང་ལམ་དེ་རྨང་གཞི་བསམ་གཏན་གྱི་ས་དྲུག་གང་རུང་ལ་བརྟེན་ཟེར་ན། བསམ་གཏན་གྱི་སེམས་གང་ཡང་རུང་བ་དྲུག་ཅིག་ལ་རྨང་གཞི་བྱས་ནས་འགྲིག་གི་ཡོད་རེད་ཟེར་བ་རེད། ད་དེ་ལ་ཡང་ཟེར་དུས་ཨ་ནི། དེ་ནས་མཐོང་ལམ་དེ་ལ་ཡང་། མཐོང་ལམ་དེ་ལ་ཡང་རིགས་གཉིས་ཡོང་ཆོག་གི་རེད། མཐོང་ལམ་དེ་ལ་ཡང་རིགས་གཉིས། བྱས་ནས་ཆགས་བྲལ་སྔོན་དུ་མ་སོང་བའི་མཐོང་ལམ་གཅིག་ཆགས་བྲལ་སྔོན་དུ་སོང་བའི་མཐོང་ལམ་གཅིག་དང་གཉིས་ཡོང་གི་རེད་ཟེར་བ་རེད། དེའི་ནང་ནས་ཆགས་བྲལ་སྔོན་དུ་མ་སོང་ན་སྟེ། དེ་ནས་ཆགས་བྲལ་སྔོན་དུ་མ་སོང་བའི་མཐོང་ལམ་ཡིན་ན་ཟེར་བའི་དོན་དག་རེད། ད་ཅིའི་ཆགས་བྲལ་ཟེར་དེ། དེ་མཐོང་ལམ་མ་ཐོབ་པའི་སྔོན་དུ་འདོད་པའི་སྒོམ་སྤང་ཆ་ཚང་སྤངས་མ་ཚར་བ་ཅིག་ཡིན་ན་ཞེས་པའི་དོན་དག་རེད། དེ་ནས་མཐོང་ལམ་གྱི་སྔོན་དུ་འདོད་པའི་སྒོམ་སྤང་ཆ་ཚང་སྤངས་མ་ཚར་བ་ཅིག་ཡིན་ན་ཟེར་བའི་དོན་དག་རེད། ཨ་ནི་ཆགས་བྲལ་སྔོན་སོང་ཟེར་ན་མཐོང་ལམ་གྱི་སྔོན་དུ་འདོད་པའི་སྒོམ་སྤང་ཆ་ཚང་སྤངས་ཚར་བ་ཅིག་རེད། ད་དེ་རེད་བ། ཉན་ཐོས་ཀྱི་མཐོང་ལམ་ཟེར་མཚམས་གཅིག་བཅད། བསམ་གཏན་ས་དྲུག་གང་རུང་ལ་བརྟེན་ཏེ་མཚམས་གཅིག་བཅད། དེ་ལ་ཡང་ཟེར་མཚམས་གཅིག་བཅད། ཆགས་བྲལ་སྔོན་དུ་མ་སོང་ན་མཚམས་བཅད། བསམ་གཏན་དང་པོའི་ཉེར་བསྡོགས་དང་བརྟེན་ལ་ཟེར་མཚམས་བཅད་རེད། ད་དང་པོ་མཐོང་ལམ་གྱིས་ཟེར་ན་དང་པོ་མཐོང་ལམ་ཉན་ཐོས་ཀྱི་མཐོང་ལམ་དེ་དང་པོ་ཉན་ཐོས་ཀྱི་མཐོང་ལམ་གྱི་རྨང་གཞི་ག་འདྲ་ཅིག་རེད་དྲིས་པ་ཡིན་ན། དེའི་ལན་ལ། བསམ་གཏན་ས་དྲུག་གང་རུང་ལ་བརྟེན་ཏེ། བསམ་གཏན་གྱི་སེམས་གང་ཡང་རུང་བ་དྲུག་ལ་རྨང་གཞི་བྱས་ན་ཡང་འགྲིག་གི་རེད་ཟེར་གྱི་རེད། གང་ཡིན་ཟེར་ན་དེ་ལ་ཡང་ཟེར་ན་དེ་ལྟ་བུའི་མཐོང་ལམ་དེ་ལ་ཡང་རིགས་གཉིས་ཡོད་རེད་ཟེར། རིགས་གཉིས་ཡོད། རིགས་དང་པོ་དེ། ཆགས་བྲལ་སྔོན་དུ་མ་སོང་བའི་མཐོང་ལམ་གཅིག་གཉིས་པ་དེ་ཆགས་བྲལ་སྔོན་དུ་སོང་བའི་མཐོང་ལམ་གཅིག་དང་གཉིས་ཡོད་རེད་ཟེར་བ་རེད། དེའི་ནང་ནས་ཆགས་བྲལ་སྔོན་དུ་མ་སོང་ན་སྟེ། མཐོང་ལམ་གྱི་སྔོན་དུ་འདོད་པའི་སྒོམ་སྤང་དེ་ཚོ་ཆ་ཚང་སྤངས་མ་ཚར་བ་ཅིག་ཡིན་པ་ཡིན་ན། དེ་ནི་བསམ་གཏན་གྱི་སེམས་ཐོབ་ཡས་ཁོ་རང་མེད་པ་རེད། འདོད་ཉོན་མ་སྤངས་པ་ཡིན་དུས། དེ་ཡིན་དུས་བསམ་གཏན་དང་པོའི་ཉེར་བསྡོགས་ལ་བརྟེན་ཟེར་ན། བསམ་གཏན་དང་པོའི་ཉེར་བསྡོགས་ལ་རྨང་གཞི་མ་བྱེད་རང་བྱེད་རེད། བྱས་ཙང་རྨང་གཞི་དེ་བསམ་གཏན་དང་པོའི་ཉེར་བསྡོགས་ལ་རྨང་གཞི་བྱེད་དགོས་རེད་ཟེར་བ་རེད། ད་སྔོན་དུ་སོང་ན་སྟེ། མཐོང་ལམ་ཐོབ་པའི་སྔོན་དུ་འདོད་པའི་སྒོམ་སྤང་ཆ་ཚང་སྤངས་ཚར་བ་ཅིག་ཡིན་པ་ཡིན་ན། ཨ་ནི་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་ཐོབ་པ་རེད། ཐོབ་ཐོབ་པ་ཡིན་དུས་བསམ་གཏན་དངོས་གཞི་ལ་བརྟེན་འདུག་དེ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་ལྟ་བུ་ལ་ཨ་ནི་རྨང་གཞི་བྱས་ནས་འགྲིག་གི་རེད་ཟེར་བ་རེད། ད་འདོད་པའི་ས་ལ་མི་བརྟེན་ཟེར་ན་ད། འདོད་པའི་ས་ལ་མི་བརྟེན་ཏེ། ད་འདི་ལ་ཡང་ཚོགས་ཀྱི་ཆེད་དུ་འདོད་པའི་ས་ལ་མི་བརྟེན་ཞེས། མཐོང་ལམ་ཞི་གནས་དང་ལྷག་མཐོང་མཚུངས་པར་ལྡན་པ་ཡིན་ལ་ཅེས་བྱས། དེ་ནས་འདོད་པའི་མཚམས་གཉིས་བྱས། འདོད་པའི་ས་ནི། དེ་ནས་ཞི་གནས་ཤས་ཆུང་རྣམ་པར་གཡེང་བ་ཤས་ཆེ་བས་སོ་ཟེར་འགྲོ་ཡ་རེད། ཨ་ནི་འདོད་པའི་ས་ལ་སྟེ། འདོད་ཁམས་ཀྱི་སེམས་ལ། མཐོང་ལམ་དེ་འདོད་ཁམས་ཀྱི་སེམས་ལ་རྨང་གཞི་རྩ་ནས་བྱེད་ཀྱི་མ་རེད་ཟེར་བ་རེད། འདོད་ཁམས་སེམས་ལས་ཡག་ཤོས་དེ། འདོད་སེམས་རྩེ་གཅིག་པ་ཟེར་ཏེ་འདོད་སེམས་རྩེ་གཅིག་པ་ལ་ཡང་རྨང་གཞི་བྱེད་ཀྱི་མ་རེད་ཟེར་བ་རེད། དངོས་གནས་བྱས་ན་འདོད་སེམས་རྩེ་གཅིག་པ་དེ། རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་འདྲ་བོ་རེད་དེ་ཞི་གནས་མཚན་ལྡན་མ་རེད། བྱས་ཙང་དེ་ལ་ཡང་རྨང་གཞི་བྱེད་ཀྱི་མ་རེད་ཟེར། ཨ་ནི་འདོད་པའི་ས་ལ་མི་བརྟེན་ཟེར་ན་ད་མཐོང་ལམ་དེ་འདོད་ཁམས་ཀྱི་སེམས་ལ་རྩ་བ་རང་ནས་རྨང་གཞི་བྱེད་ཀྱི་མ་རེད་ཟེར་བ་རེད། ག་རེ་རྒྱུ་མཚན་ག་རེ་ཟེར་ན། མཐོང་ལམ་ནི་ཞི་གནས་ལྷག་མཐོང་མཚུངས་པར་ལྡན་ལ་ཡིན་ལ་སྟེ། མཐོང་ལམ་ཟེར་མཁན་དེ། རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ཡིན་མཁན། གནས་ལུགས་རྟོགས་པའི་ཤེས་རབ་ཡིན་མཁན། ལྟ་ན་རྩེ་གཅིག་པའི་ཏིང་ངེ་འཛིན་དང་གནས་ལུགས་རྟོགས་པའི་ཤེས་རབ་གཉིས་མཉམ་དུ་ཡོད་མཁན་ཅིག་རེད་དེ་བ་རེད། ད་ནི་མར་མེ་ད་འདིར་བ་ཁོ་རེ་ད་རྙོག་དྲ་མི་འདུག་མཐོང་ལམ་ཞི་གནས་ལྷག་མཐོང་མཚུངས་པར་ལྡན་པ་ཡིན་ལ་སྟེ། མཐོང་ལམ་ཟེར་མཁན་དེ། ཞི་གནས་དེ་སེམས་རྩེ་གཅིག་པ་དང་ལྷག་མཐོང་དེ་གནས་ལུགས་རྟོགས་པའི་ཤེས་རབ་གཉིས་མཚུངས་པར་ལྡན་པ་དང་མཉམ་དུ་ཡོད་མཁན་ཅིག་རེད་དེ་བ་རེད། ད་མཉམ་དུ་ཡོད་མཁན་ཅིག་ཡིན་པ་ཡིན་དུས་ཨ་ནི་རྨང་གཞི་དེ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། རྨང་གཞི་ཅིག་བརྟན་པོ་དགོས་ཀྱི་རེད་ཟེར་བ་རེད། དེ་ཡིན་དུས་འདོད་པའི་ས་ནི་འདོད་པའི་ས་འདོད་ཁམས་ཀྱི་སེམས་ཡིན་ནས་བཟུང་ཞི་གནས་ཤས་ཆུང་ཟེར་ན། རྩེ་གཅིག་ཏུ་གནས་པའི་ཞི་གནས་ཡོད་སྐོར་ཡོད་མ་རེད། ཡོད་སྐོར་ཡོད་མ་རེད་ལ། དེའི་སྟེང་དུ་རྣམ་པར་གཡེང་བའི་ཤས་ཆེ་བས་དེའི་རྣམ་གཡེང་གི་བར་ཆད་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། ད་བྱས་ཙང་འདི་ལ་འདོད་པའི་ས་ལ་མི་བརྟེན་ཟེར་ན། འདོད་པའི་ས་ལ་མི་བརྟེན་ཏེ། མཐོང་ལམ་དེ་འདོད་ཁམས་ཀྱི་སེམས་ལ་རྨང་གཞི་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་ཟེར་ན། མཐོང་ལམ་ཟེར་མཁན་དེ་ཞི་གནས་ལྷག་མཐོང་མཚུངས་པར་ལྡན་པ་སྟེ། ཞི་གནས་དང་ལྷག་མཐོང་མཉམ་དུ་ཡོད་མཁན་གྱི་ཡེ་ཤེས་ཅིག་རེད་དེ་བ་རེད། འདོད་པའི་ས་ནི་དེ་འདོད་ཁམས་ཀྱི་སེམས་དེ་ཞི་གནས་ཤས་ཆུང་ཞིང་ཞི་གནས་རྩ་བ་རང་ནས་མེད་མཁན། རྣམ་པར་གཡེང་བ་ཤས་ཆེ་བས་ཏེ་རྣམ་གཡེང་ཤུགས་ཆེན་པོ་རྣམ་གཡེང་གི་བར་ཆད་ཤུགས་ཆེན་པོ་ཞེ་པོ་ཡོད་མཁན་རེད་དེ་བ་རེད། བྱས་ཙང་ཨ་ནི་མཐོང་ལམ་གྱི་སེམས་ཀྱི་རྨང་གཞི་འདྲ་བོ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནས་དེའི་རྗེས་ལ་དེ་རེད། དེའི་རྗེས་ལ་གཟུགས་མེད་ཀྱི་སེམས་ལ་རེད། ལྷག་མཐོང་ཤས་ཆུང་བས། གཟུགས་མེད་ལ་ཡང་མི་ལྡན་ཏོ། ད་གཟུགས་མེད་ལ་ཡང་མི་ལྡན་ཏོ་ཟེར་ཡག་ཁྱེར། ཨ་ནི་ལྷག་མཐོང་ཤས་ཆུང་བས་ཟེར་ནས་གཉིས་པ་ལ་བཤད། ཨ་ནི་འདོད་ཁམས་མཐོང་ལམ་གྱི་ཡེ་ཤེས་དེ་གཟུགས་མེད་ཀྱི་སེམས་ལ་ཡང་རྨང་གཞི་རྩ་ནས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། གཟུགས་མེད་ལ་ཡང་མི་ལྡན་ཏོ་སྟེ། མཐོང་ལམ་དེས་གཟུགས་མེད་ཁམས་ཀྱི་སེམས་ལ་རྨང་གཞི་རྩ་ནས་བྱེད་རུང་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ལྷག་མཐོང་ཤས་ཆུང་བས་ཏེ། གཟུགས་མེད་ཁམས་ཀྱི་སེམས་ལ་གནས་ལུགས་རྟོགས་པའི་ཡེ་ཤེས་དེ། དེ་ནི་རྩ་བ་རང་ནས་མེད་པ་འདྲ་བོ་རེད་བསྡད་པ་རེད་ཟེར་བ་རེད། ད་དེ་དང་པོའི་དང་པོ་སྐྱེས་པ་རེད་བ། གཟུགས་མེད་ཁམས་ཀྱི་སེམས་ཡིན་པ་གནས་ལུགས་རྟོགས་པའི་ཡེ་ཤེས་ཡོད་མཁན་ཅིག་རེད་དེ། དེ་ནི་རྨང་གཞི་བྱེད་ས་དེ་ལ་ཟེར་བ་རེད། དེ་ནི་དེ་རེད་བ། དེ་བྱས་ཙང་ཡང་ན་ལྷག་མཐོང་ཤས་ཆུང་གནས་ལུགས་རྟོགས་པའི་ཡེ་ཤེས་དེ་ཞེ་དྲག་གི་ཤུགས་ཆུང་ཆུང་ད་གཅིག་པ་འདྲ་བོ་རེད། ད་ནི་དེ་གཟུགས་མེད་ལ་ཡང་མི་ལྡན་ཏོ་སྟེ། མཐོང་ལམ་གྱི་ཡེ་ཤེས་དེ་གཟུགས་མེད་ཁམས་ཀྱི་སེམས་ལ་རྨང་གཞི་བྱེད་རུང་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ལྷག་མཐོང་ཤས་ཆུང་བ་སྟེ་གནས་ལུགས་རྟོགས་པའི་སེམས་དེ་ཕལ་ཆེར་མེད་པ་འདྲ་བོ་རེད་ཟེར་བ་རེད། དེ་ཕྱིར་ད་དེ་ནི་ད་བསམ་གཏན་གཉིས་པ་ལ་སོགས་པ་ད་འོ་ན་མཐོང་ལམ་ཡེ་ཤེས་དེ་བསམ་གཏན་གཉིས་པ་ལ་བྱེད་གཉིས་པའི་ཉེར་བསྡོགས་ལ་སོགས་པ་བྱེད་རུང་གི་རེད་པས་ཟེར་ན། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་འབད་ན་ཟེར་ད་འདི་རེད། བསམ་གཏན་གཉིས་པའི་ཉེར་བསྡོགས། བསམ་གཏན་གསུམ་པའི་ཉེར་བསྡོགས། བསམ་གཏན་བཞི་པའི་ཉེར་བསྡོགས། བསམ་གཏན་ད་ཉེར་བསྡོགས་དེ་ཚོ་རེད་བ། ཨ་ནི་བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་འབད་ན་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་རྨང་གཞི་བྱས་ན། དཀའ་ལས་བརྒྱབ་ཐུབ་པ་ཡིན་ན་འགྲིག་གི་ཡོད་རེད་ཟེར་བ་རེད། འདི་རུ་བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་འབད་ན་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་འབད་ན་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས་གསུམ་པའི་ཉེར་བསྡོགས་ལ་སོགས་པ་ལ་རྨང་གཞི་བྱས་དཀའ་ལས་བརྒྱབ་ཐུབ་པ་ཡིན་ན་ཟེར་བ་རེད། འདིར་བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་འབད་ན་ཟེར་ན། བསམ་གཏན་གཉིས་པའི་ཉེར་བསྡོགས་བསམ་གཏན་གསུམ་པའི་ཉེར་བསྡོགས་ལ་སོགས་པ་ལ་མཐོང་ལམ་གྱི་རྨང་གཞི་བྱས་རང་གི་འབད་རྩོལ་དཀའ་ལས་བརྒྱབ་ཐུབ་པ་ཡིན་ན་སྐྱེ་རུང་མོད་ཟེར་ན། མཐོང་ལམ་གྱི་ཡེ་ཤེས་སྐྱེ་སྲིད་ཀྱི་རེད་ཟེར། དེ་ལ་མཐོང་ལམ་ཡང་སྐྱེ་སྲིད་ཀྱི་རེད། ཡིན་ན་ཡང་ཞི་གནས་ཤས་ཆུང་བས་སྐྱེ་དཀའོ་ཟེར། ཞི་གནས་ཤས་ཆུང་བས་སྐྱེ་དཀའ་བོ་སྟེ། དེ་ནས་བསམ་གཏན་གཉིས་པའི་ཉེར་བསྡོགས་བསམ་གཏན་གསུམ་པའི་ཉེར་བསྡོགས་ལ་སོགས་པ་དེ་ཚོ་དེ་ནས་ས་འོག་མ་ལ་སྐྱོན་དུ་བལྟ། ས་གོང་མ་ལ་ཡོན་ཏན་དུ་བལྟ་ནས་སྒོམ་བསྡད་པའི་སྐབས་ཡིན་དུས་སྐབས་ལ་ཞི་གནས་དཔེ་མི་སྲིད་སྐྱེ་ཁག་པོ་ཡོད་རེད། སྐྱེ་སོང་ན་དེ་ནི་མཐོང་ལམ་ཡེ་ཤེས་སྐྱེ་སྲིད་པ་རེད། མཐོང་ལམ་ཡེ་ཤེས་སྐྱེ་སྲིད་པ་རེད། བྱས་ཙང་ཞི་གནས་དཔེ་མི་སྲིད་ཤུགས་ཆེན་པོ་ཡིན་དུས་མཐོང་ལམ་ཡེ་ཤེས་སྐྱེ་ཁག་པོ་ཡོད་རེད་ཟེར་བ་རེད། བྱས་ཞི་གནས་ཤས་ཆུང་རྒྱུ་མཚན་དེ་རེད། ད་མདོར་ན་བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་འབད་ན་ཟེར་མཚམས་བཅད་བྱས། སྐྱེ་རུང་མོད་ཟེར་མཚམས་བཅད། ཞི་གནས་ཤས་ཆུང་བས་ཟེར་མཚམས་བཅད་བྱས། སྐྱེ་དཀའོ་ཟེར་མཚམས་བཅད་བྱས། བཞི་བཅད་པ་རེད། ཨ་ནི་བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་འབད་ན་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས་བསམ་གཏན་གསུམ་པའི་ཉེར་བསྡོགས་ལ་སོགས་པ་དེ་ཚོ་མཐོང་ལམ་གྱི་རྨང་གཞི་ལ་བྱས། ཨ་ནི་རང་གི་འབད་རྩོལ་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་ན་ཟེར་བ་རེད། སྐྱེ་རུང་མོད་ཀྱི་ཟེར་ན། ཨ་ནི་མཐོང་ལམ་གྱི་ཡེ་ཤེས་སྐྱེ་སྲིད་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ཞི་གནས་ཤས་ཆུང་བས་ཏེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་དེ་ཚོ་ས་གོང་མ་ལ་ཡོན་ཏན་དུ་བལྟ། ས་འོག་མ་ལ་སྐྱོན་དུ་བལྟ་ནས་སྒོམ་རྐྱང་རྐྱང་བརྒྱབ་བསྡད་པའི་སྐབས་ཡིན་དུས་ག་ལ་ཞི་གནས་དེ་ནི་སྐྱེ་ཁག་པོ་ཞེ་པོ་རེད་བསྡད་པ་རེད་ཟེར་བ་རེད། ཞེ་ཁག་པོ་རེད་བསྡད་པ་རེད། སྐྱེ་ཁག་པོ་ཡིན་ཙང་དེ་ནི་སྐྱེ་དཀའོ་ཟེར། མཐོང་ལམ་གྱི་ཡེ་ཤེས་སྐྱེ་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། བྱས་ཙང་ཤས་ཆུང་བས་སྐྱེ་ཁག་པོ་འདི་ལ་མཚམས་བཞི་བཅད་དགོས་འདུག་བ། བསམ་གཏན་ད་ལྟ་ཞུས་བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་འབད་ན་ཟེར་གཅིག་བྱས། སྐྱེ་རུང་མོད་ཀྱི་ཟེར་གཉིས་བྱས། ཞི་གནས་ཤས་ཆུང་བས་ཟེར་ན་གསུམ་བྱས། སྐྱེ་དཀའོ་ཟེར་བཞི་རེད། བྱས་ཙང་བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་འབད་ན་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ། ཉེར་བསྡོགས་ལ་སོགས་པ་རྣམས་མཐོང་ལམ་གྱི་རྨང་གཞི་བྱས། ཨ་ནི་སོ་སོའི་དཀའ་ལས་མུ་མཐུད་ནས་བརྒྱབ་ཐུབ་པ་ཡིན་ན། སྐྱེ་རུང་མོད་ཀྱི་ཟེར་མཐོང་ལམ་གྱི་ཡེ་ཤེས་སྐྱེ་སྲིད་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ཞི་གནས་ཤས་ཆུང་བས་ཏེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་དེ་ཚོ་དེ་ནས་གོང་མ་ལ་ཡོན་ཏན་དུ་བལྟ། ས་འོག་མ་ལ་སྐྱོན་དུ་བལྟ་ནས་སྒོམ་བསྡད་པའི་སྐབས་ཡིན་དུས་ཞི་གནས་སྐྱེ་ཁག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ཞི་གནས་ཤུགས་ཆེན་པོ་ཡོད་ཡས་ཀྱི་རྐྱེན་འདྲ་བོ་དེ། ཞི་གནས་ཤུགས་ཆེན་པོ་ཡོང་ཡས་ཀྱི་རྐྱེན་འདྲ་བོ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཡིན་དུས་སྐབས་ལ་སྐྱེ་དཀའོ་ཟེར། མཐོང་ལམ་ཡེ་ཤེས་དེ་སྐྱེ་ཁག་པོ་རེད་ཟེར་བ་རེད། ད་ ད་དེ་ལྟར་ན་ད་དེ་ལྟར་ན་ཟེར་ད་ཅི་དེ་ཀོ་ད་དེ་འདི་གི་རྩོད་པ་རྒྱག་པར་དེ་ལྟར་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་མཚུངས་སོ་སྙམ་ན་ཟེར་རྩོད་པ་རྒྱག་དེ་ལྟར་ན་སྟེ། ད་བསམ་གཏན་གཉིས་པའི་ཉེར་བསྡོགས་དེ། ཁྱེད་རང་གིས་ཞི་གནས་ཤུགས་ཆུང་ཆུང་རེད་ལབ་སོང་ང་ཟེར་བ་རེད། ཞི་གནས་ཤུགས་ཆུང་ཆུང་ཞེས་ལབ་དགོས་ཞི་གནས་ཤུགས་ཆུང་ཆུང་ཡིན་པའི་རྒྱུ་མཚན་འདྲ་པོ་དེ་ས་གོང་མ་ལ་ཡོན་ཏན་དུ་བལྟ་ས་འོག་མ་ལ་སྐྱོན་དུ་བལྟ་ནས་སྒོམ་བརྒྱབ་པའི་སྐབས་རེད་ཟེར་དེ་འདྲ་ལབ་སོང་ང་། དེ་འདྲ་ཡིན་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་མཚུངས་སོ་ཟེར་ན། འོ་ན་བསམ་གཏན་དང་པོའི་ཉེར་བསྡོགས་དེའང་ས་གོང་མ་ལ་ཡོན་ཏན་དུ་བལྟ་ས་འོག་མ་ལ་སྐྱོན་དུ་བལྟ་དེ་ནས་བལྟ་རེད། བལྟ་བ་ཡིན་དུས་ག་ལ་ཞི་གནས་ཤུགས་ཆུང་ཆུང་རེད། ཞི་གནས་ཤུགས་ཆུང་ཆུང་ཡིན་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་ཨ་ནི་ཚོགས་ལམ་གྱི་སེམས་ཀྱི་རྨང་གཞི་བྱེད་རུང་ས་མ་རེད་ཟེར་རྒྱུ་ན་ཟེར་བ་རེད། ད་ཡང་འདི་ལ་དེ་ནི་དེ་ལྟར་ན་ཟེར་ནས་རྩོད་པ་བསླངས་ས་བྱས། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་མཚུངས་སོ་གཉིས་བཅད་དགོས་རེད། དེ་ལྟར་ན་ཟེར་ད། དེ་ལྟར་ན་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་དེ་ཚོ། ཨ་ནི་ཞི་གནས་ཤུགས་ཆུང་ཆུང་རེད། ཞི་གནས་ཤུགས་ཆུང་ཆུང་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ས་གོང་མ་ལ་ཡོན་ཏན་དུ་བལྟ། ས་འོག་མ་ལ་སྐྱོན་དུ་བལྟ་ནས་སྒོམ་རྐྱང་རྐྱང་རྒྱབ་ཀྱི་ཡོད་རེད་དེ་ཤེས་སོང་ང་། དེ་ངས་ཧ་གོ་སོང་། དེ་འདྲ་ཡིན་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་མཚུངས། ད་འདི་རྒྱུ་མཚན་ད་ག་རང་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན་བསམ་གཏན་དང་པོའི་ཉེར་བསྡོགས་དེ་ས་གོང་མ་ལ་ཡོན་ཏན་དུ་བལྟ། ས་འོག་མ་ལ་སྐྱོན་དུ་བལྟ་གི་ཡོད་རེད། དེ་འདྲའི་བལྟ་གི་ཡོད་པ་ཡིན་དུས། ཁོ་ཡང་ཞི་གནས་ཤས་ཆུང་ཆུང་རེད། ཨ་ནི་ཤས་ཆུང་ཆུང་ཡིན་དུས་ཁོ་ལ་ཁོ་ཡང་དེ་ནི་བསམ་གཏན་སེམས་མཐོང་ལམ་གྱི་སེམས་ཀྱི་རྨང་གཞི་ལ་ལོ་ས་མ་རེད་ཟེར་རྒྱུ་ན་ཟེར་བ་རེད། ད་ལན་སྤྲད་པ་རེད། དེ་ནས་མཐོང་ལམ་སྐྱེ་བ་བསམ་གཏན་མཐོང་ལམ་སྐྱེ་བ་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་དགོས་ཏེ། སྤྱིར་བཏང་ནས་མཐོང་ལམ་ཟེར་མཁན་དེ་རྨང་གཞི་ངེས་པར་དུ་དེ་ནས་བསམ་གཏན་དངོས་གཞིའི་སེམས་ཅིག་ལ་རྨང་གཞི་བྱེད་དགོས་རེད་ཟེར་བ་རེད། རྨང་གཞི་བྱེད་དགོས་རེད། དེ་རྨང་གཞི་བྱེད་དགོས་རེད། ཡིན་ན་ཡང་དངོས་གཞི་མ་ཐོབ་ན་ཟེར་དང་ད་དངོས་གཞི་མ་ཐོབ་ན་ཡིན་ན་ཡང་དངོས་གཞིའི་སེམས་མ་ཐོབ་ན། དང་པོའི་ཉེར་བསྡོགས་ཁོ་ན། སླ་བའི་ཕྱིར་རོ་ཟེར། སླ་བའི་ཡི་གེ་མ་དག་པ་རེད་གསུངས། ཁོ་ན། ཁོ་ན་ལ་དེ་སྤྱོད་པ་ཡིན་ན་དེ་ཁོ་ན་ལ་བརྟེན་དགོས་སོ་ཞེས་པའི་དོན་དག་ཡིན་ས་རེད། དངོས་གཞི་མ་ཐོབ་ན་དང་པོའི་ཉེར་བསྡོགས་ཁོ་ན། ཁོ་ན་ལ། སླ་བའི་ཕྱིར་རོ་ཚབ་ལ་ཁོ་ན་ལ་བརྟེན་དགོས་པའི་ཕྱིར་རོ། བའོ་ར་ཏོ་དེ་ལྟ་འགྲོ་བ་བརྟེན་ན་བརྟེན། དའོ་ག་ན་དགོས་སུ་དགོས་ས་ན། དངོས་གཞི་མ་ཐོབ་ན་དང་པོའི་ཉེར་བསྡོགས་ཁོ་ན་ལ། བརྟེན་དགོས་སོ་ཟེར་བ་རེད། ད་ཅི་འདི་རེད། འདི་རེད། དྲི་བ་བརྒྱབ་དུས་ག་ལ་འདི་རེད། ལན་སྤྲད་དུས་ག་ལ་ཇི་ལྟར་ནི་ཁྱེད་རང་ལབ་པ་ནང་བཞིན་མཐོང་ལམ་གྱི་སེམས་དེ་རྨང་གཞི་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་དགོས་རེད་ཟེར་བ་རེད། ཡིན་ན་ཡང་བསམ་གཏན་གྱི་དངོས་གཞིའི་སེམས་ལ་མ་བརྟེན་ན། དེ་ནས་བསམ་གཏན་གྱི་དངོས་གཞིའི་སེམས་དེ་ཐོབ་མེད་པ་ཡིན་ན། ད་དེ་འདྲའི་མཐོང་ལམ་དེ་ཐོབ་པར་བྱ་བ་ལ། རྨང་གཞི་གཅིག་ནི་དགོས་ཀྱི་རེད། རྨང་གཞི་གཅིག་དགོས་ཀྱི་རེད། རྨང་གཞི་གཅིག་དགོས་ཀྱི་ཡིན་དུས་བསམ་གཏན་དང་པོའི་ཉེར་བསྡོགས་ད་ག་རང་ལ་བརྟེན་ནས་མ་གཏོགས་ཨ་ནི་བརྟེན་ས་གཞན་དག་གང་ཡང་ཡོད་མ་རེད་ཟེར་བ་རེད། འདི་རེད་བ། ད་འདི་ཁོ་གི་འདིར་དེ་ལྟར་ན་ཟེར། དེ་ལྟར་ན་ཟེར་བ། དེ་ལྟར་ན་ཟེར་དུས་འདི་རེད། དེ་ལྟར་ན་ཟེར་དུས། རྩོད་པར་དེ་ལྟར་ན་སྟེ་ཁོ་གི་ད་ལྟ་རྒྱུ་མཚན་བཤད་པ་རེད་བ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་དེ་ཚོ་ཞི་གནས་ཤས་ཆུང་ཆུང་རེད་ལབ་པ་རེད། ཞི་གནས་ཤས་ཆུང་ཆུང་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ས་གོང་མ་ལ་ཡོན་ཏན་དུ་བལྟ། ས་འོག་མ་ལ་སྐྱོན་དུ་བལྟ་ནས་སྒོམ་རྐྱང་རྐྱང་བརྒྱབ་པའི་སྐབས་རེད་ཟེར། དེ་འདྲ་ཡིན་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་མཚུངས་ཀྱི་འདུག་ཁོ་ཡང་དེ་ནས་ད་ལྟ་དེ་ས་གོང་མ་ལ་ཡོན་ཏན་དུ་བལྟ། ས་འོག་མ་ལ་སྐྱོན་དུ་བལྟ་མཁན་ནི་བལྟ་ནས་སྒོམ་བསྡད་མཁན་རེད་ལབ་པ་རེད། དེ་ཡིན་དུས་ག་ལ་དེ་ཡང་རྨང་གཞི་ལ་རོ་ས་མ་རེད་ཟེར་བྱུང་ན་དེ་ལན་འདི་སྤྲད་པ་རེད། སྤྱིར་བཏང་ནས་མཐོང་ལམ་ཟེར་མཁན་དེ་བསམ་གཏན་གྱི་དངོས་གཞིའི་སེམས་ཅིག་ལ་དེ་ནི་བརྟེན་དགོས་རེད། བསམ་གཏན་གྱི་དངོས་གཞིའི་སེམས་དེ་མ་ཐོབ་ན་དེ་ནི་བསམ་གཏན་དང་པོའི་ཉེར་བསྡོགས་ལྟ་བུ་ལ་མ་བརྟེན་རང་བརྟེན་རེད་ཟེར་བ་རེད། དཔེར་ན་རང་ལ་ལག་པ་གཡས་པ་མེད་ན་གཡོན་མ་བེད་སྤྱོད་མ་བཏང་རང་བཏང་ཡིན་པ་ནང་བཞིན་རེད་ཟེར་བ་རེད། དེ་འདི་འདྲ་ཞིག་འགྲོ་ཡ་རེད། བྱས་ཙང་དེ་ལྟར་ན་ད་དེ་ལྟར་ན་སྟེ། དེ་ལྟར་ན་སྟེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་རྣམས་ཞི་གནས་ཤས་ཆུང་ཆུང་རེད། ཞི་གནས་ཤས་ཆུང་ཆུང་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསམ་གཏན་གོང་མ་ལ་ཡོན་ཏན་དུ་བལྟ། བསམ་གཏན་འོག་མ་ལ་སྐྱོན་དུ་བལྟ། དེ་འདྲ་བྱེད་ཀྱི་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཞི་གནས་ཤུགས་ཆུང་ཆུང་ཡིན། དེ་ཡིན་དུས་ག་ལ་དེ་ནས་མཐོང་ལམ་གྱི་སེམས་ཀྱི་རྨང་གཞི་འདྲ་པོ་དེ་དེ་ནས་ཡོང་ཁག་པོ་རེད་ཟེར་བཤད་པ་རེད། ད་དེ་འདྲ་ཡིན་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་མཚུངས་སོ། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་གཅིག་པ་གཅིག་རྐྱང་རེད་ཟེར། བསམ་གཏན་དང་པོའི་ཉེར་བསྡོགས་དེ་ཨ་ནི་གོང་མ་ལ་ཡོན་ཏན་དུ་ལྟ། འོག་མ་ལ་སྐྱོན་དུ་ལྟ་གི་ཡོད་རེད། འོག་མ་ལ་སྐྱོན་དུ་ལྟ་གི་ཡོད་པ་ཡིན་དུས་ཨ་ནི་ཞི་གནས་ཤས་ཆུང་ཆུང་ཆགས་སོང་བ་རེད། ཞི་གནས་ཤས་ཆུང་ཆུང་ཆགས་དུས་ཨ་ནི་མཐོང་ལམ་གྱི་རྨང་གཞི་ལ་ལོག་ས་མ་རེད་ཟེར་བྱུང་ན་ཟེར་བ་རེད། ད་ལན་ག་སྤྲད་པ་རེད། མཐོང་ལམ་སྐྱེ་བ་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་དགོས་ཏེ། སྤྱིར་བཏང་ནས་མཐོང་ལམ་གྱི་སེམས་ཀྱི་རྨང་གཞི་འདྲ་པོ་དེ་བསམ་གཏན་གྱི་དངོས་གཞིའི་སེམས་ཀྱིས་མགོ་ཐག་གཅོད་དགོས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་དངོས་གཞི་མ་ཐོབ། ཡིན་ན་ཡང་བསམ་གཏན་གྱི་དངོས་གཞིའི་སེམས་ཀྱིས་མ་ཐོབ་ན། བསམ་གཏན་དངོས་གཞིའི་སེམས་ཀྱིས་ཐོབ་མེད་པ་ཡིན་ན། ད་མཐོང་ལམ་གྱི་ཡེ་ཤེས་ཀྱི་སེམས་ཀྱི་རྨང་གཞི་བྱས་ནས་དགོས་ཀྱི་རེད། བྱས་ཙང་བསམ་གཏན་དང་པོའི་ཉེར་བསྡོགས་ཁོ་ན་ལ་བརྟེན་དགོས་སོ་སྟེ། བསམ་གཏན་དང་པོའི་ཉེར་བསྡོགས་དེ་མ་བརྟེན་རང་བརྟེན་རེད་ཟེར་བ་རེད། དཔེར་ན། རང་ལ་དེ་ནས་ལག་པ་གཡས་པ་མེད་པ་ཡིན་ན་གཡོན་མ་བེད་སྤྱོད་མ་བཏང་རང་བཏང་རེད། ག་རེ་ཟེར་ན་གཡོན་མ་བཙོག་པ་རེད་ཟེར་ན་གཡུག་བཞག་གི་ཡོད་མ་རེད། ད་སྔས་མ་སྔས་མ་རྒྱ་གར་ལ་ལག་པ་གཡོན་མ་དེ་བཙོག་པ་ཞེ་པོ་བརྩི་གི་ཡོད་རེད། ག་རེ་ཟེར་ན་ཁོང་ཚོ་དེ་བཙོག་པ་བཏང་ག་འགྲོ་དུས་སྒང་ལ་བཙོག་པ་འཁྲུ་ཡས་ཀྱི་ལག་པ། བཙོག་པ་འཁྲུ་མཁན་ལག་པ་དེ་གཡོན་མ་དེ་ཡིན་དུས་སྒང་ལ་གཡོན་མ་དེ་བཙོག་པ་ཞེ་པོ་བརྩི་གི་ཡོད་རེད། ད་ཡིན་དུས་སྒང་ལ་དེ་ག་སོ་རེད། ལག་པ་གཡས་པ་མེད་པ་ཡིན་ན་གཡོན་མ་བེད་སྤྱོད་མ་བཏང་རང་བཏང་རེད། ཁོང་ཚོ་ཁ་ལག་ཟ་དུས་གཡོན་མ་གི་རྩ་ནས་ཟ་གི་མ་རེད། ཡིན་གཅིག་མིན་གཡས་པས་ཟ་དགོས་རེད། དེ་ཡང་ད་ལྟ་དེ་ཁ་ལག་ཟ་བའི་གཡས་པ་གཡོན་མ་རྒྱབ་ལ་བཞག་ནས་གཡས་པ་ཟ་གི་རེད། གཡོན་མ་དེ་ད་ཕར་རྒྱབ་ལོགས་ལ་བཞག་ཞེས་བཙོག་པ་ཞེ་པོ་བརྩིས་ནས། ད་གཡོན་མ་མེད་ན་གཡས་པ་བེད་སྤྱོད་མ་བཏང་རང་བཏང་རེད། གཡས་པ་མེད་ན་གཡོན་མ་བེད་སྤྱོད་མ་བཏང་རང་བཏང་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཨ་ནི་བསམ་གཏན་གྱི་དངོས་གཞིའི་སེམས་ཐོབ་མེད་ན་དེ་ནི་བསམ་གཏན་དང་པོའི་ཉེར་བསྡོགས་ལ་བེད་སྤྱོད་མ་བཏང་རང་བཏང་རེད་ཟེར་བ་རེད། ད་གཉིས་པའི་ཉེར་བསྡོགས་ལ་མི་བརྟེན་ཏེ་ཟེར། ད་འོ་ན་དེ་ནས་འོ་ན་ད་བསམ་གཏན་གཉིས་པའི་ཉེར་བསྡོགས་ལས་ད་བསམ་གཏན་གཉིས་པའི་ཉེར་བསྡོགས་དང་བསམ་གཏན་དང་པོའི་ཉེར་བསྡོགས་བྱས་ན་ཨ་ནི་བསམ་གཏན་གཉིས་པའི་ཉེར་བསྡོགས་དེ་ཡག་གི་མ་རེད་པས། བྱས་ཙང་དེ་ཡིན་དུས་བསམ་གཏན་དང་པོའི་ཉེར་བསྡོགས་ལས་ཀྱང་ཨ་ནི་ད་ཁོ་ཡང་ཁོས་འདི་ལབ་རེད། ག་རེ་ཟེར་ན་ད་ལྟ་འདི་རེད་པ། ད་བསམ་གཏན་གྱི་དངོས་གཞིའི་སེམས་མ་ཐོབ་ན་དེ་ནི་བསམ་གཏན་དང་པོའི་ཉེར་བསྡོགས་མ་བརྟེན་རང་བརྟེན་རེད་ལབ་པ་རེད། ད་འོ་ན་གཉིས་པའི་ཉེར་བསྡོགས་བརྟེན་ན་འགྲིག་གི་མ་རེད་པས་ཟེར་ན་དེའི་ལན་འདི་རེད། གཉིས་པའི་ཉེར་བསྡོགས་ལ་མི་བརྟེན་ཏེ་ཟེར། གཉིས་པའི་ཉེར་བསྡོགས་ལ་མི་བརྟེན་ཏེ་ཟེར་ན། ཨ་ནི་དེ་ནས་གཉིས་པའི་ཉེར་བསྡོགས་ལ་མི་བརྟེན། མཐོང་ལམ་གྱི་སེམས་དེ་བསམ་གཏན་གཉིས་པའི་ཉེར་བསྡོགས་ལ་རྨང་གཞི་བྱེད་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་བས་སླ་བའི་དང་པོའི། དེ་བས་སླ་བའི་དང་པོའི་དངོས་གཞི་ལ་བརྟེན་པས་ཆོག་པས་སོ་སྟེ། མཐོང་ལམ་བསམ་གཏན་གཉིས་པའི་ཉེར་བསྡོགས་རྨང་གཞི་ལ་བཞག་པ་དེ་ལས་ཀྱང་ལས་སླ། ཨ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་དེ་ནི་རྨང་གཞི་ལ་བཞག་ན་ལས་སླ་ཡོད་རེད། དེ་རྨང་གཞི་བཞག་ཤེས་ན་འགྲིག་གི་རེད་ཟེར་བ་རེད། དེ་ག་རེ་ཟེར་ན། དེ་བསམ་གཏན་ཁོ་གི་ཟེར་དུས་ད། ཨ་ནི་བསམ་གཏན་དང་པོའི་དེ་ཁོ་གི་དྲི་བ་འདི་བཏང་རེད། བསམ་གཏན་དང་པོའི་དངོས་གཞི་དང་བསམ་གཏན་གཉིས་པའི་དངོས་གཞི་གཉིས་བྱས་ན་ཡག་སྡུག་ཡོད་རེད། ག་རེ་ཟེར་ན་བསམ་གཏན་དེ་རེད། བསམ་གཏན་དང་པོ་དངོས་གཞི་ཐོབ། དེ་ནས་གཞི་ནས་བསམ་གཏན་གཉིས་པ་ཐོབ་པ་ལ་ཨ་ནི་བརྩོན་འགྲུས་བྱེད་མཁན་གྱི་སྔོན་འགྲོའི་སེམས་དེ་ལ་བསམ་གཏན་གཉིས་པའི་དང་ཉེར་བསྡོགས་ཟེར་དགོས་རེད་པ། དེ་ཡིན་དུས་གང་ལ་དེ་ཡིན་དུས་བསམ་གཏན་གཉིས་པའི་ཉེར་བསྡོགས་ལ་མཐོང་ལམ་གྱི་རྨང་གཞི་བྱས་ན་འགྲིག་གི་མ་རེད་པས་ཟེར་ལབ་ན་དེ་འགྲིག་གི་མ་རེད་ཟེར་བ་རེད། ཨ་ནི་ག་རེ་ཟེར་ན་དེ་རེད་པ། བསམ་གཏན་གཉིས་པའི་ཉེར་བསྡོགས་ལས་ཀྱང་རྨང་གཞིར་བཞག་ལས་སླ་བ་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ཡོད་རེད། ཐོབ་ཡོད་པ་ཡིན་ཙང་བསམ་གཏན་གཉིས་པའི་ཉེར་བསྡོགས་དེ་སེམས་ཀྱི་རྨང་གཞི་ལ་བཞག་རྒྱུ་བྱེད་རྒྱུ་དེ་ཕར་བཞག་ནས་ཨ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་ལ་རྨང་གཞི་བྱས་ན་འགྲིག་གི་ཡོད་རེད་ཟེར་བ་རེད། ད་འདི་བསམ་གཏན་སྐོར་མང་པོ་བྱུང་སོང་། བསམ་གཏན་འདི་འོག་ལ་བསམ་གཏན་འདི་འོག་ལ་ཡོང་གི་འདུག་ད་ལྟ་བྲེལ་བ་དགོས་ས་མ་རེད། ད་བསམ་གཏན་ཆ་ཚང་བསམ་གཏན་དང་པོ་གཉིས་པ་གསུམ་པ་ནི་ཉེར་བསྡོགས་དང་བཅས་པ་འོག་ལ་ཡོང་གི་འདུག་ད་ང་ཚོ་དེ་རེད་གོ་ཡ་ཁག་པོ་འདྲ་བོ་དེ་རེད་དེ། ད་ལྟ་ཁོ་གིས་དྲི་བ་བཏང་དུས་སྒང་ལ་དེ་རེད་བ། དྲི་བ་བཏང་དུས་སྒང་ལ། དེ་ནས་ག་སོ་རེད། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ། དེ་ནི་མཐོང་ལམ་གྱི་རྨང་གཞི་བཞག་པ་ཡིན་ན། དེ་ནི་མཐོང་ལམ་གྱི་ཡེ་ཤེས་སྐྱེ་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། ད་དེ་རིང་བཤད་དུས་ཕར་ལན་སྤྲད་དུས་སྒང་ལ་དེ་ཤེས་པ་རེད། ཤེས་པ་རེད་ང་རང་ཚོ་གིས། དེ་ནི་ཚུར་ལན་སྤྲད་དུས་འོ་ན། ད་ལྟ་དེ་བསམ་གཏན་དང་པོའི་ཉེར་བསྡོགས་ལ་མཐོང་ལམ་གྱི་སེམས་ཀྱི་རྨང་གཞི་བྱས་ན་དེ་ཡང་དཀའ་ལས་ཁག་པོ་ཡོད་མ་རེད་པས་དྲིས་བྱུང་ན་དེ་སྐྱོན་གང་ཡང་ཡོད་མ་རེད། མཐོང་ལམ་གྱི་སེམས་ལ་རྨང་གཞི་བྱས་ནས་དགོས་ཀྱི་ཡོད་རེད། བསམ་གཏན་གྱི་སེམས་མ་ཐོབ་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་མ་བརྟེན་རང་བརྟེན་རེད་ཟེར་བ་རེད། འོ་ན་བསམ་གཏན་གཉིས་པའི་ཉེར་བསྡོགས་ལ་ཡང་རྨང་གཞི་བྱས་ན་འགྲིག་གི་མ་རེད་པས་ཟེར་ན། བསམ་གཏན་གཉིས་པའི་ཉེར་བསྡོགས་ལ་རྨང་གཞི་བྱེད་དུས་ བསམ་གཏན་དང་པོ་སྔོན་ལ་ཐོབ་ཚར་ཡོད་རེད། བསམ་གཏན་དང་པོ་སྔོན་ལ་ཐོབ་ན་གཉིས་པའི་ཉེར་བསྡོགས་ལ་རྨང་གཞི་བྱས་པ་ལས་ཀྱང་ལས་སླ། དེ་ནི་བསམ་གཏན་དང་པོའི་རྨང་གཞི་ལ། ཨ་ནི་བསམ་གཏན་དང་པོ་རྨང་གཞི་ལ་བྱས་ན་ལས་སླ་ཡོད་རེད་ཟེར་བ་རེད། ད་འདི་ཡང་བསྐྱར་དུ་ཞུས་པ་ཡིན་ན་དེ་རེད། ཁོ་དང་པོ་དྲི་བ་བཏང་ས་འདྲ་བོ་དེ་ང་ཚོ་འདི་ཟེར་གི་རེད་བ། དྲི་བ་དང་པོ་ང་ཚོ་ཕར་ལབ་པ་རེད། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་དེ་མཐོང་ལམ་གྱི་རྨང་གཞི་བཞག་ན། ཨ་ནི་མཐོང་ལམ་གྱི་ཡེ་ཤེས་སྐྱེ་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་ཞི་གནས་ཤས་ཆུང་ཆུང་ཡོད་རེད་ཟེར་བ་རེད། ཞི་གནས་ཤས་ཆུང་ཆུང་ཡོད་པའི་རྒྱུ་མཚན་ག་རེ་ཟེར་དུས། དེ་ནི་བསམ་གཏན་གོང་མ་ལ་སྐྱོན་དུ་བལྟ། འོག་མ་ལ། བསམ་གཏན་གོང་མ་ལ་ཡོན་ཏན་དུ་བལྟ། བསམ་གཏན་གོང་མ་ལ་སྐྱོན་དུ་བལྟ་ནས་ཨ་ནི་སྒོམ་རྐྱང་རྐྱང་རྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཞི་གནས་སྐྱེ་ཁག་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ཞི་གནས་སྐྱེ་ཁག་པོ་ཆགས་འགྲོ་དུས་མཐོང་ལམ་ཡེ་ཤེས་སྐྱེ་ཁག་པོ་ཆགས་ཀྱི་རེད་ལབ་པ་རེད། ཨ་ནི་ཁོས་ཚུར་ལ་ཏག་ཏག་ལབ་པ་རེད། འོ་ན་ཏག་ཏག་རེད། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ལ་ཡང་བསམ་གཏན་དང་པོའི་ཉེར་བསྡོགས་དེ་མཐོང་ལམ་གྱི་རྨང་གཞི་ལ་བཞག་ན་འགྲིག་ས་མ་རེད། ཁོ་ཡང་དེ་ནས་ཞི་གནས་ཤས་ཆུང་ཆུང་རེད་འདུག་རྒྱུ་མཚན་ག་རེ་ཟེར་ན་བསམ་གཏན་གོང་མ་ལ་ཡོན་ཏན་དུ་བལྟ། བསམ་གཏན་འོག་མ་ལ་ཨ་ནི་སྐྱོན་དུ་བལྟ་ནས་སྒོམ་རྐྱང་རྐྱང་རྒྱབ་བསྡད་པའི་སྐབས་ཅིག་འདུག་དེ་འདྲ་ཡིན་དུས་ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་དེ་མཐོང་ལམ་གྱི་རྨང་གཞི་ལ་བཞག་ན་འགྲིག་ས་མ་རེད་ལབ་ན་ཟེར་བ། དེ་ནི་སྐྱོན་གྱི་མ་རེད་ལན། ག་རེ་ཟེར་ན། དེ་ནས། ད་སྤྱིར་བཏང་ནི་མཐོང་ལམ་གྱི་རྨང་གཞི་དེ་བསམ་གཏན་དངོས་གཞིའི་སེམས་དགོས་དགོས་རེད་དེ། བསམ་གཏན་གྱི་དངོས་གཞིའི་སེམས་ཐོབ་མེད་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་རྨང་གཞི་མ་བྱེད་རང་བྱེད་རེད་ཟེར་བ་རེད། དཔེར་ན་ལག་པ་གཡས་པ་མེད་ན་གཡོན་མ་བེད་སྤྱོད་མ་བཏང་རང་བཏང་ཡིན་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་དེ་ནས་ཁོས་ཚུར་ལབ་དུས་འོ་ན། བསམ་གཏན་གཉིས་པའི་དེ་ནས་བསམ་གཏན་གཉིས་པའི་ཉེར་བསྡོགས་དེའང་རྨང་གཞི་བྱས་ན་ག་རེ་ཧ་ལས་རྒྱུ་རེད་ཟེར་ན། དེ་ནས་བསམ་གཏན་གཉིས་པའི་རྨང་གཞི་བསམ་གཏན་གཉིས་པའི་ཉེར་བསྡོགས་རྨང་གཞི་བྱས་པ་ལས་བསམ་གཏན་དང་པོའི་དངོས་གཞི་དེ་ནས་རྨང་གཞི་བྱས་ན་ལས་སླ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་བསམ་གཏན་དང་པོའི་དངོས་གཞིའི་སེམས་དེ་ཞི་གནས་མཚན་ལྡན་རེད་དེ་བ་རེད། ཞི་གནས་ཤུགས་ཆེན་པོ་རེད་དེ་བ་རེད། ཨ་ནི་ད་ལྟ་དེ་བསམ་གཏན་གཉིས་པའི་ཉེར་བསྡོགས་དེ། དེ་ནས་ཞི་གནས་ཤུགས་ཆུང་ཆུང་རེད་དེ་བ་རེད། ཞི་གནས་ཤུགས་ཆུང་ཆུང་ཡིན་པའི་རྒྱུ་མཚན་འདྲ་པོ་དེ་གོང་མ་ལ་ཡོན་ཏན་དུ་བལྟ། འོག་མ་ལ་སྐྱོན་དུ་བལྟ་ནས་སྒོམ་བསྡད་པའི་སྐབས་རེད་ཟེར་བ་རེད། བྱས་ཙང་ཨ་ནི་ལས་སླ་དེ་རྨང་གཞི་ལ་བཞག་གི་རེད་མ་གཏོགས་དཀའ་ལས་ཁག་དེ་རྨང་གཞི་ལ་བཞག་གི་མ་རེད་ཟེར་བ་རེད། དེ་ཡིན་དུས་དངོས་གཞི་ལ་བརྟེན་པའི་དེ་བས་ཀྱང་། དེ་བས་ཀྱང་ཟེར་དེ་བས་ཀྱང་སླ་བའི་དང་པོའི་དངོས་གཞི་ལ་བརྟེན་པས་ཆོག་པས་སོ་སྟེ། བསམ་གཏན་གཉིས་པའི་དངོས་གཞི་ལ། བསམ་གཏན་དང་པོའི་ཉེར་བསྡོགས་ལས་ཀྱང་རྨང་གཞིར་བཞག་ལས་སླ་བ། བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་པ་ཡིན་ཙང་། དེ་ནི་རྨང་གཞི་ལ་བཞག་དཀའ་ལས་ཁག་པོ་ཡོད་པའི་བསམ་གཏན་གཉིས་པའི་ཉེར་བསྡོགས་དེ་རྨང་གཞི་ལ་བཞག་རྒྱུ་ཕར་བཞག་ནས། ཨ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་ལ་རྨང་གཞིར་བྱེད་ཆོག་པ་རེད་ཟེར་བ་རེད། རྒྱུན་ཞུགས་ཉན་ཐོས་ཀྱི་ད་འདིའི་བར་ལ་བསྡུས་དོན་རེད། བསྡུས་དོན་འདྲ་བ། སྤྱིར་བཏང་ནི་ཉན་ཐོས་ཀྱི་རྒྱུན་ཞུགས་ཀྱི་སེམས་ཀྱི། ཉན་ཐོས་ཀྱི་རྒྱུན་ཞུགས་དེ་རྨང་གཞིའི་སེམས་ག་འདྲ་ཅིག་ལ་བཞག་གི་ཡོད་མེད་སྐོར་དང་། འཕགས་པ་ཕྱིར་འོང་གི་དེ་ནས་རྨང་གཞིའི་སེམས་ག་འདྲ་ཅིག་ཡོད་མེད་སྐོར་དང་། འཕགས་པ་ཕྱིར་མི་འོང་གི་མཐོང་ལམ་གྱི་ཨ་ནི་རྨང་གཞིའི་སེམས་ག་འདྲ་ཅིག་ཡོད་མེད་སྐོར་དེ་ཚོ་ཨ་ནི་སྤྱིར་བཏང་ནས་ཤེས་དགོས་ཡ་འདྲ་བོ་ཡོད་རེད་ཟེར་བ་རེད། བྱས་ཙང་འདི་ལ་ཉན་ཐོས་ཀྱི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་གི་མཐོང་ལམ་ཟེར་མཐོང་ལམ་ཡར་སྦྱར་དགོས་རེད། ཉན་ཐོས་ཀྱི་རྒྱུན་ཞུགས་ཀྱི་མཐོང་ལམ། ཕྱིར་འོང་གི་མཐོང་ལམ། ཕྱིར་མི་འོང་གི་མཐོང་ལམ་ཟེར་མཐོང་ལམ་གསུམ་ཡོད་རེད། ཨ་ནི་ཉན་ཐོས་ཀྱི་རྒྱུན་ཞུགས་ཀྱི་མཐོང་ལམ་གྱི་ཨ་ནི་རྨང་གཞིའི་ས་གང་ལ་བརྟེན་སེམས་ག་འདྲ་ཅིག་ལ་བརྟེན་གྱི་ཡོད་མེད་སྐོར་ཡང་ཤེས་དགོས་ཀྱི་ཡོད་རེད། ཨ་ནི་ཕྱིར་འོང་གི་མཐོང་ལམ་གྱི་ས་གང་ལ་སེམས་ཀྱི་རྨང་གཞི་ག་འདྲ་ཅིག་ལ་བརྟེན་དགོས་དེ་ཡང་ཤེས་དགོས་ཀྱི་ཡོད་རེད། ཕྱིར་མི་འོང་གི་མཐོང་ལམ་གྱི་ས་གང་ལ་དེ་ནས་སེམས་གང་ལ་བརྟེན་གྱི་ཡོད་དེ་ཤེས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་མཚམས་བཅད་བྲིས་བསྡད་ན་ཡི་གེ་མང་པས་ཡི་གེ་མང་འགྲོ་གི་འདུག་སོ། བྱས་ཙང་ཡི་གེ་མང་སྐྱེ་དོ་ཡི་གེ་མང་འགྲོ་ཡའི་ཉེན་ཁ་ཡོད་པ་མཐོང་ནས་ཨ་ནི་ཐུབ་པ་དགོངས་གསལ་དེ་མ་བྲིས་ཟེར་བ་རེད། དོན་དག་ལ་ག་རེ། ད་འདི་ལ་མཐོང་ལམ་གསུམ་བྱུང་བ་རེད་བ། ཉན་ཐོས་རྒྱུན་ཞུགས་ཀྱི་མཐོང་ལམ་ཟེར་གཅིག་ཕྱིན་པ་རེད། ཨ་ནི་ཕྱིར་འོང་གི་མཐོང་ལམ་ཟེར་གཅིག་ཕྱིན་པ་རེད། ཕྱིར་མི་འོང་གི་མཐོང་ལམ་ཟེར་གཅིག་ཕྱིན། མཐོང་ལམ་གསུམ་ཕྱིན་པ་རེད། ཨ་ནི་མཐོང་ལམ་གསུམ་པོ་དེ་ས་གང་ལ་བརྟེན་པ། རྨང་གཞིའི་སེམས་ག་འདྲ་ཅིག་ལ་བརྟེན་གྱི་ཡོད་རེད་ཟེར་འདིའི་སྐོར་བྲིས་ན་དངོས་གནས་བྱས་ན་བྲིས་དགོས་ཀྱི་ཡོད་རེད་དེ། ཡིན་ན་བྲིས་བཞག་ན་ཡི་གེ་མང་གི་དོགས་པས་ཡི་གེ་མང་འགྲོ་ཡ་ཉེན་ཁ་ཞེ་པོ་ཡོད་རེད། དེ་ཡི་གེ་མང་དྲགས་ན་བསྟན་བཅོས་དེ་ནི་ཐོས་བསམ་བྱས་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་ཡིན་དུས་ཨ་ནི་ཐུབ་པ་དགོངས་གསལ་དེ་མ་བྲིས། ཨ་ནི་གཞུང་གཞན་ནས་ཤེས་དགོས་རེད་ཟེར་བ་རེད། ད་གང་ལྟར་ང་ཚོ་འདི་ལ་འདི་རེད་བ་ག་སོ་རེད། འདིའི་སྐབས་ལ་འདི་རེད། རྒྱུ་མཚན་འདྲ་པོ་དེ། འདི་རེད་བ། གཟུགས་ཁམས་དང་གཟུགས་མེད་ཀྱི་ལྷ་ཡི་ལུས་རྟེན་ལ་མཐོང་ལམ་གྱི་ཡེ་ཤེས་དང་པོ་སྐྱེ་གི་མ་རེད་ཟེར་བ་རེད། རྒྱུ་མཚན་ནི་ཁོང་ཚོ་ལ་འཁོར་བ་ལ་སྐྱོ་བའི་བསམ་བློ་དེ་ཞེ་དྲག་ཡོད་མ་རེད་ཟེར་བ་རེད། བྱང་སྒྲ་མི་སྙན་པའི་མི་དེ་ཚོ་ལ་ཡང་གི་ལུས་རྟེན་ལ་མཐོང་ལམ་ཡེ་ཤེས་སྐྱེ་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཁོང་ཚོ་ལ་ཡང་ཁམས་གོང་མ་ནང་བཞིན་འཁོར་བ་ལ་སྐྱོ་བའི་བསམ་བློ་དེ་ཞེ་དྲག་ཡོད་མ་རེད་ཟེར་ལབ་པ་རེད། དེ་ནས་དབུ་མ་པས་བཤད་ཡོང་དུས་སྐབས་ལ་དེ་ནས་མཐོང་ལམ་དེ་འགྲོ་བ་གཞན་དག་དུད་འགྲོའི་ལུས་རྟེན་ལ་ཡང་མཐོང་ལམ་ཡེ་ཤེས་སྐྱེ་ཆོག་གི་རེད། ཡི་དྭགས་ཀྱི་ལུས་རྟེན་ལ་ཡང་མཐོང་ལམ་ཡེ་ཤེས་སྐྱེ་ཆོག་གི་རེད་ཟེར་འདོད་ཀྱི་འདུག་ཟེར་བ་རེད། ད་དེ་ནས་སེམས་ཀྱི་རྨང་གཞིའི་སྐོར་བཤད་ཡོང་དུས་སྐབས་ལ། དེ་ནས་ཉན་ཐོས་ཀྱི་མཐོང་ལམ་དེ་རྨང་གཞི་བསམ་གཏན་གྱི་ས་དྲུག་གང་རུང་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། ད་དེ་འདྲའི་ཉན་ཐོས་ཀྱི་མཐོང་ལམ་དེ་ལ་གཉིས་ཡོད་རེད། དེ་ནས་མཐོང་ལམ་གྱི་སྔོན་དུ་འདོད་ཉོན་ཆ་ཚང་སྤངས་ཚར་བ་གཅིག་མཐོང་ལམ་གྱི་སྔོན་དུ་འདོད་ཉོན་ཆ་ཚང་སྤངས་མ་ཚར་བ་གཅིག་ད་མཐོང་ལམ་གྱི་སྔོན་དུ་འདོད་ཉོན་ཆ་ཚང་སྤངས་ཚར་བ་ཡིན་ན། ཨ་ནི་དེ་འདྲའི་མཐོང་ལམ་དེ་རྨང་གཞི་བསམ་གཏན་དངོས་གཞིའི་སེམས་ལ་རྨང་གཞི་བྱས་ནས་འགྲིག་གི་རེད་ཟེར་བ་རེད། མཐོང་ལམ་གྱི་སྔོན་དུ་འདོད་པའི་ཉོན་མོངས་ཆ་ཚང་སྤངས་མ་ཚར་བ་ཡིན་ན། དེ་ནི་ག་འདྲ་བྱེད་དགོས་རེད་ཟེར་དུས་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་སེམས་ལ་རྨང་གཞི་བྱེད་དགོས་རེད་ཟེར་བ་རེད། ཨ་ནི་འདོད་ཁམས་ཀྱི་སེམས་ལ་མཐོང་ལམ་གྱི་རྨང་གཞི་བྱེད་རུང་གི་མ་རེད། རྒྱུ་མཚན་ག་རེ་ཟེར། འདོད་ཁམས་ཀྱི་སེམས་དེ་ཞི་གནས་མཚན་ལྡན་མེད་མཁན་ཅིག་རྣམ་གཡེང་གི་བར་ཆད་ཤུགས་ཆེན་པོ་ཡོད་མཁན་ཅིག་རེད་ཟེར་བ་རེད། ཨ་ནི་གཟུགས་མེད་ཀྱི་སེམས་དེ་མཐོང་ལམ་གྱི་རྨང་གཞི་རུ་ལོག་གི་མ་རེད། གནས་ལུགས་རྟོགས་པའི་ཤེས་རབ་དཔེ་མི་སྲིད་ཤུགས་ཆུང་ཆུང་རེད་ཟེར་བ་རེད། དེ་ནས་བསམ་གཏན་གཉིས་པ་ལ་སོགས་པའི་ཉེར་བསྡོགས་དེ་མཐོང་ལམ་གྱི་རྨང་གཞི་རུང་དང་རུང་གི་རེད་དེ། ཡིན་ན་ཡང་མཐོང་ལམ་ཡེ་ཤེས་སྐྱེ་ཁག་པོ་ཡོད་རེད་ཟེར་བ་རེད། བསམ་གཏན་དང་པོའི་ཉེར་བསྡོགས་དེ་ལ་རྨང་གཞི་བྱས་ན་དེ་ནས་མཐོང་ལམ་སྐྱེ་ཁག་པོ་ཡོད་རེད་དེ། ཡིན་ན་ཡང་བསམ་གཏན་དངོས་གཞིའི་སེམས་མ་ཐོབ་པ་ཡིན་དུས། རྨང་གཞི་བྱས་ནས་དགོས་ཙང་བསམ་གཏན་དང་པོའི་ཉེར་བསྡོགས་རང་ལ་མ་བརྟེན་རང་བརྟེན་ཆགས་པ་རེད་ཟེར་བ་རེད། དཔེར་ན་ལག་པ་གཡས་པ་མེད་ན་གཡོན་མ་བེད་སྤྱོད་བྱེད་པ་ནང་བཞིན་རེད་ཟེར་བ་རེད། ད་གཉིས་པའི་ཉེར་བསྡོགས་ལ་མཐོང་ལམ་གྱི་རྨང་གཞི་བྱས་ན་མ་འགྲིག་པ་ག་རེ་ཡོད་རེད་ཟེར་ན། གཉིས་པའི་ཉེར་བསྡོགས་ལ་རྨང་གཞི་བྱེད་པའི་སྐད་ཆ་བཤད་དུས་དེའི་སྔོན་ལ་བསམ་གཏན་དང་པོའི་དངོས་གཞི་ཐོབ་ཚར་བ་རེད། དེ་ནས་ཐོབ་ཚར་དུས་དེ་ནས་རྨང་གཞི་བྱེད་ཁག་པོ་བསམ་གཏན་གཉིས་པའི་རྨང་གཞི་བྱེད་རྒྱུ་དེ་ཕར་བཞག་ནས་ལས་སླ་བའི་རྨང་གཞི་བྱེད་ལས་སླ་པོ་བསམ་གཏན་དང་པོའི་དངོས་གཞི་ལ་རྨང་གཞི་བྱས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ནས་དཀའ་ལས་ཁག་དེ་གཡུགས་ནས་ལས་སླ་དེ་དེ་ནས་བྱས་པ་རྨང་གཞི་ལ་བྱས་པ་ཡིན་ཟེར་བ་རེད། ད་འདི་ནས་མ་ཤེས་ག་རེ་སྤྱིར་བཏང་ནི་རྒྱུན་ཞུགས་ཀྱི་མཐོང་ལམ་གྱི་སེམས་ཀྱི་རྨང་གཞི་དངོས་གནས་བྱས་ནས་ཤེས་དགོས་རེད་དེ་ཡི་གེ་མང་དྲགས་དུས་ཤེས་ཀྱི་མེད། ཕྱི་རོལ་གྱི་མཐོང་ལམ་གྱི་རྨང་གཞི་དེ་ག་རེ་རེད་ཤེས་དགོས་འདུག་སྟེ་ཡི་གེ་མང་དྲགས་ཉེན་ཁ་ཡོད་དེ་ཤེས་ཀྱི་མེད། ཕྱིར་མི་འོང་གི་མཐོང་ལམ་གྱི་རྨང་གཞི་དེ་ཤེས་དགོས་ཀྱི་རེད་དེ་ཡིན་ན་ཡང་ཡི་གེ་མང་གི་ཐོག་ནས་ཤེས་ཀྱི་མེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཉེ་བའི་གནས་ཀྱི་དཔལ་ལ་སྤྱོད་པ་ཡི།